དེ་ནས་གྲྭ་པ་བུ་སློབ་རྣམས་ཀྱིས་ཕྱག་ཆེན་དང་ཆོས་དྲུག་གི་གནད་ཆེ་བ་རྣམས་ཐུགས་རྗེས་འཛིན་པར་ཞུ་ཞུས་པས། ཉམས་ལེན་ཚུལ་བཞིན་བྱས་ན་གནད་འདི་རྣམས་ཤིན་ཏུ་གཅེས་པས་ཡིད་ལ་ཟུངས་ཤིག་གསུངས། མགུར་འདི་གསུངས་སོ། ཕ་མྱ་ངན་འདས་པའི་ཚུལ་བསྟན་ཀྱང་། དག་པ་ལོངས་སྐུའི་ཞིང་ཁམས་ནས། ཁམས་གསུམ་འགྲོ་བའི་དོན་མཛད་པའི། སྒྲ་སྒྱུར་མར་པའི་ཞབས་ལ་འདུད། བུ་བདེ་བ་སྐྱོང་དང་ཞི་བ་འོད། ངན་རྫོང་སྟོན་པ་ལ་སོགས་པའི། ཕ་ངས་གཅེས་པར་བསྐྱངས་པའི་བུ། འདི་ཞུ་སྐལ་ལྡན་བུ་སློབ་རྣམས། ཉམས་ལེན་གནད་དུ་དྲིལ་བའི་དོན། གཅེས་པ་བཅུ་ཡི་གླུ་འདི་ཉོན། འཇའ་ཚོན་ལྟ་བུའི་ལྷ་སྐུ་ལ། ཟུང་འཇུག་རང་བཞིན་སྟོང་པ་གཅེས། འདྲེ་གདོན་སེམས་ཀྱི་ཆོ་འཕྲུལ་ལ། མེད་སྣང་སྒྱུ་མར་ཤེས་པ་གཅེས། དྲིན་ཅན་བླ་མ་རྗེ་བཙུན་ལ། རྒྱུན་ཆད་མེད་པའི་མོས་གུས་གཅེས། ཡས་ཟིན་དུས་མེད་པའི་བྱ་བ་ལ། གདོས་ཐག་ཆོད་པའི་བློ་རྒོད་གཅེས། རྩ་རླུང་བདེ་དྲོད་འཁོར་ལོ་ལ། མ་ཡེངས་འབད་རྩོལ་བྱེད་པ་གཅེས། རྨི་ལམ་སྒྱུ་ལུས་གསལ་བ་ལ། མཚམས་སྦྱོར་འདུན་པ་དྲག་པོ་གཅེས། ངོ་བོ་འོད་གསལ་རྗེན་པ་ལ། ཐ་སྙད་བྲལ་བའི་ཉམས་ལེན་གཅེས། སྣ་ཚོགས་སྣང་བ་སྟོང་ཉིད་ལ། གཞི་རྩ་ཆོད་པའི་གདམས་ངག་གཅེས། མ་རྟོགས་སེམས་ཅན་ཐམས་ཅད་ལ། བྱམས་དང་སྙིང་རྗེའི་རྒྱུན་ཐག་གཅེས། རང་སེམས་སྐྱེ་མེད་ཆོས་སྐུ་ལ། རེ་དོགས་བྲལ་བའི་ཡིད་ཆེས་གཅེས། དོན་དེ་ཀུན་གཅེས་སོ་ཕ་ཡི་བུ། དེ་ཉམས་སུ་ལོངས་ཤིག་བུ་སློབ་རྣམས། ཞེས་གསུངས་པས་བུ་སློབ་རྣམས་ལ་ཐུགས་དགྱེས་ཆེ་བ་བྱུང་བ་ཡིན་ནོ། དེ་ནས་རྗེ་བཙུན་ལ་རས་ཆུང་པས་དགའ་བཞིའི་ཡེ་ཤེས་ཀྱི་ངོ་སྤྲོད་ཞུས་པས། རྒྱས་པར་གནང་བའི་མཐར་མགུར་འདི་གསུངས་སོ། ནགས་ཚལ་དབེན་པའི་ས་ཕྱོགས་སུ། སྤྱོད་ལམ་རྣམ་བཞི་ཆ་སྙོམས་འཚལ། ནང་གི་འབྱུང་བཞི་རོ་སྙོམས་འཚལ། དགའ་བཞིའི་ཡེ་ཤེས་ཐུགས་ལ་འཆར། ཞེས་གསུངས་སོ། ཡང་རྗེ་བཙུན་མི་ལ་རས་པ་འདི་ཉིད་ཀྱིས་དྲིན་གྱི་ཕུ། ཨ་ནི་ག་ས། ཡག་ས། ལག་ས། ཡག་ས། ཞེས་བྱ་བར། དུམ་བུ་ལ་བྱོན་པའི་ཡོན་བདག་རྣམས་ན་རེ། ལ་སེ་དགོན་པ་ཞེས་བྱ་བ་ན། ཕུག་སྐྱིད་པོ་རང་ཞིག་ཡོད། དེར་བཞུགས་ན་ངེད་ཀྱིས་ཞབས་ཏོག་བྱེད་པ་ཡིན་ཏེ། ཡང་། འདྲེ་མོས་ཀ་ཕུང་ལ། གཏོང་ངམ་ཟེར་བྱུང་བས། ཕུག་པ་དང་འདྲེ་ཇི་འདྲ་ཡོད་གསུངས་པས། ཕུག་པ་སྐྱིད་པོ་ཡོད་དེ་དེར་བཞུགས་ཚེ་འདྲེ་མོ་ཞིག་གིས་ཟོས་རང་ཟོས། ད་ཁྱེད་ཀྱིས་ཐུལ་ན་འདུལ་འགྲོ་མཛོད་ཅེས་ཞུས་པས་རྗེ་བཙུན་གྱིས་དེར་བྱོན་ནས་བཞུགས་པས། ནམ་སྲོད་ལ་བུད་མེད་ཞིག་འོངས་ནས། ང་ཡི་ཁྱིམ་ན་སུ་ཡོད་ཟེར་སྡིགས་མོ་བྱེད་དུ་བྱུང་བ་ལ། བྱམས་སྙིང་རྗེ་བསྒོམས་པས། གཡོན་ཅན་སྨེ་བ་ཅན་ཞིག་འདུག་ཟེར་སོང་བ་ལ། དམག་མང་པོ་བོས་བྱུང་སྟེ་རི་ཉིལ་བ་དང་ཐོག་འབེབས་པ་ལ་སོགས་ཏེ་ཆོ་འཕྲུལ་སྣ་ཚོགས་སྟོན་དུ་བྱུང་བ་ལ། རྗེ་བཙུན་ཏིང་ངེ་འཛིན་གྱི་ངང་ལ་བཞུགས་ནས་གླགས་མ་རྙེད་པ་དང་། འདྲེ་དམག་རྣམས་ན་རེ་ངེད་རྣམས་ལ་གནས་མལ་དགོས་པར་འདུག་ཁྱེད་དོན་ཅི་ལ་བྱོན་རུང་ད་ཁྱོད་རང་གི་ཡུལ་དུ་བྱོན། མི་འགྲོ་ན་ངེད་དམག་མང་པོ་བོས་ནས་ཁྱོད་ཀྱི་ཤ་ཁྲག་ལ་གསོལ་ཐབ་བྱའོ་ཟེར་བྱུང་བས། རྗེ་བཙུན་གྱིས་སྙིང་རྗེ་ཆེན་པོའི་ངང་ནས་མགུར་འདི་གསུངས་སོ། ཁྱོད་ཡི་དྭགས་དམག་ཚོགས་ལེགས་པར་ཉོན། འདྲེ་མོ་ཞེ་ནག་གདུག་རྩུབ་ཅན། འབྱུང་པོ་ཡི་དྭགས་ཐམས་ཅད་ལ། རང་གི་ལས་བྱས་རང་ལ་སྨིན། གདུག་སེམས་སྐྱེས་ཤིང་། གདུག་སེམས་སྐྱེས་ཤིང་། ཨོ་ཁོ་འདི་འདུག་གས། འོ་ད་ཡག་པོ་འདུག་གདུག་སེམས་སྐྱེས་ཤིང་། གདུག་སེམས་སྐྱེས་ཤིང་སྡུག་བསྔལ་ཆེ། བསམ་ངན་སྐྱེས་ཤིང་བསོད་ནམས་ཟད། ཟ་འདོད་ལངས་ཤིང་ཟ་རྒྱུ་དཀོན། ལྟོགས་སྣང་ཆེ་བས་རང་སྐལ་ཆད། འགྲོ་འདུག་མང་བས་གནས་མལ་ཤོར། བྱེད་རྒྱུ་མང་བས་ཚར་དུས་མེད། ལས་ངན་བསགས་ཤིང་དོན་མི་འགྲུབ། ཁ་ཕོ་ཆེ་བས་དགྲ་མི་ཐུལ། ཁྱོད་ཡིད་ངན་འདྲེ་མོའི་ཆོ་འཕྲུལ་ལ། ང་རྣལ་འབྱོར་ཤིན་ཏུ་དགོས་སྙིང་འདོད། ཆོ་འཕྲུལ་རྫུན་གྱི་ར་རི་ལ། ང་རྣལ་འབྱོར་ཤིན་ཏུ་རྒྱུ་མཚན་ཞིབ། ཁྱོད་གནས་མལ་འདོད་ན་སྟབས་སུ་སྡོད། གསུང་གླེང་ཡོད་པ་མུས་ཀྱིས་བྱེད། གནས་འདིར་སྒོམ་ཆེན་མང་པོ་བོར། ངས་དེ་རྩ། ངས་ས་དེ། ང་ས་དེ་རྩར། ང་ས་དེའི་རྩར་བྱེད་དུ་འོང་། གནས་འདིའི་བདག་བྱེད་ཁྱེད་ཚོ་ཡིན་པ་ན། ངས་མ་རྙེད་པ་དེ་རྙེད་པ་ཡིན། འདྲེ་འདི་ཚོ་གཅིག་ཀྱང་མ་འགྲོ་བར། གཞན་འདྲེ་སྲིན་ཡོད་ཚད་བོད་ལ་ཤོག་ཅེས་གསུངས་པས། འདྲེ་གཙོ་མོ་དེ་ན་རེ། ཁྱོད་སྟོང་ཉིད་སྙིང་རྗེའི་གོ་ཆ་གྱོན་པ་ཞིག་ལ་ངེད་ཀྱིས་གླགས་མི་རྙེད་པར་འདུག་ཟེར། ཀུན་གྱིས་ཕྱག་འཚལ་གསུང་སྙིང་ཕུལ་དམ་ལ་བཏགས། ལས་རྒྱུ་འབྲས་ཀྱི་ཆོས་བཤད་ནས། ཡོན་བདག་རྣམས་ཀྱི་སར་བྱོན་པས། འདྲེ་ཐུལ་ལགས་སམ་ཞུས་པ་ལ། བདུད་ཐུལ་གསུངས་མགུར་འདི་གསུངས་སོ། ངས་འདི་བཞག་ཞིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་སྤྱོད་པར་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུ་རུ་གྱུར་པ། འདི་དག་ཤེས་ཀྱིས་དམ་པའི་ཆོས་ཉོན་ཅིག་ནི་འདི་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་རེ་ཞིག་སྐྱེ་ཡི་འབྱུང་གནས་གསུམ་ལ་སྤྱོད་བྱེད་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། གྱུར་ནས་རྣམས་ཀྱིས་སངས་རྒྱས་གསུམ་དག་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། གཤེགས་ནས་སྤྱོད་པ་མཁྱེན་མཛད་དེ། དེ་དག་སྐད་ཀྱིས་སེམས་ཅན་གྱི། འོང་དང་འགྲོ་དང་ངེས་འབྱུང་ལ། ལེགས་འདོམས་ཁྱོད་ལ་ཕྱག་འཚལ་ལོ། ཡ་ད། དེ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་ནས། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ཇི་སྐད་གསུངས་པ་ནང་བཞིན། ཨ་ནི། རང་གཞན་མཐའ་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རང་གི་ངང་གིས་ཡོད་བསྡད་པ་ད་ཚང་མས་ཤེས་གསལ་དེ་ག་རེད། ད་མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་སྐྱིད་ཟེར་ཡ་འདི་རྩ་བ་ཐུག་ས་དེ་སེམས་ལ་ཡ་ཐུག་བསྡད་པ་ཅིག་རྒྱུ་མཚན་གཉིས་ཀྱི་ཐོག་ནས། རྒྱུ་མཚན་གཅིག་དེ། སེམས་མ་དུལ་ན་འཕྲལ་དུ་མ་སྐྱིད་པ་ཡོང་བསྡད་ཡ། སེམས་དུལ་ན་འཕྲལ་དུ་སྐྱིད་པོ་ཡོང་བསྡད་ཡ། རིམ་པ་གཉིས་པ་དེ་ད་ལྟ་སེམས་མ་དུལ་བའི་དབང་གིས་ཨེ་ནི་ལུས་ངག་ཡིད་གསུམ་གྱི་ལས། གནོད་པའི་རང་བཞིན་གྱི་ལས་ཅིག་བསགས་བྱས། དེ་ལ་བརྟེན་ནས་མ་འོངས་པ་ལ། གཅིག་བྱས་ན་ཚེ་འདི། གཅིག་བྱས་ན་ཚེ་ཕྱི་མ། གཅིག་བྱས་ན་བའི་ཚེ་རབས་མང་པོའི་རྗེས་ལ་ཡ་ཨེ་ནི། འབྲས་བུ་སྡུག་བསྔལ་སྨིན་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། སེམས་དུལ་ན། དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་གྱི་ཕན་པའི་རང་བཞིན་གྱི་ལས་ཅིག་ཐོན་ཡོང་གི་ཡོད་རེད། ལས་དེའི་ནུས་པ་དེ་སེམས་རྒྱུད་ལ་བཞག་ནས་ཨོ་ཚེ་འདིའམ། ཚེ་རབས་གཞན་དང་གཞན་དུ་ཨ་ནི། བདེ་སྐྱིད་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སེམས་ཞི་བདེ་ཟེར་དེ་ཡ་སེམས་དུལ་བ་ཟེར་ཡ་འདི་ཨ་ནི། ཅིག་བདེ་སྐྱིད་ཡོང་ཡག་གི་རྩ་བ་དང་སེམས་མ་དུལ་ན་སྡུག་བསྔལ་ཡོང་ཡག་གི་ད་རྩ་བ་ཆགས་བྱས་དེ་འདྲ་ཡིན་པ་རེད། ད་སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་ཟེར་ཡ་དེ་བྱེད་ཀྱི་ཡོད་རེད། ད་ཉོན་མོངས་ཀྱི་དཔུང་རོགས་རུ་བྱེད་མཁན་གཅིག་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་བྱེད་ཀྱི་འདུག་བ། ད་ཉོན་མོངས་རང་གཅེས་འཛིན་ལ་བརྟེན་ནས་སྐྱེས་པ་ད་མ་རེད་དེ། ཡིན་ན་ཡང་ཉོན་མོངས་མང་པོ་ཅིག་རང་གཅེས་འཛིན་གྱི་ད་ལག་གདང་སྦྲེལ་བྱས་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོ་མཐོང་ཆོས་ལས་ཇི་ཙམ་གྱིས་རང་གཅིག་པུ་བསམ་བྱས། ཅིག་གཞན་དེ་ལ་དོ་སྣང་ཁ་སྐད་མི་བྱེད་པ་ཅིག་ཡོད་པ་ཡིན་ན། ཁོ་རང་ཤུགས་ཀྱིས་ཨེ་ནི་མི་ལ་གནོད་པ་སྐྱེལ་ཡག་ལ་ཡ་ང་བག་ཚ་མེད་པ། དེ་དང་ཅིག་མི་ལ་ཞེ་སྡང་སྐྱེ་ཡག་ཕྲག་དོག་སྐྱེ་ཡག་ དེ་འདྲའི་ཡ་ང་བག་ཚ་མེད་པ་ཞིག་ཁོ་ཡོང་བསྡད་ཡ་གསལ་པོ་ཞེ་དྲག་རེད། དེ་ལས་ལྡོག་སྟེ་ཅིག་གཞན་ལ་གཅེས་པའི་བློ་ཅིག་ཡོད་པ་ཡིན་ན། རང་ཤུགས་ཀྱིས་གཞན་ལ་གནོད་པ་བྱེད་ཡ་དེ་འགོག་འགྲོ་ཡ། གཞན་ལ་གནོད་པ་བྱེད་ཡ་དེ་རང་ཤུགས་ཀྱིས་ཉུང་དུ་འགྲོ་ཡ་ཅིག་ད་ཡོང་ཡ་རེད། སྤྱིར་བཏང་ང་རང་ཚོ་དཔེར་ན་བོད་པའི་སྤྱི་ཚོགས་སྤྱིར་བཏང་ནས་བཤད་པ་ཡིན་ན་མ་གཞི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྡུག་ཅག་བྱེད་མཁན་ཡོད་རེད། མ་བིན་ཁྲམ་པ་ཨེ་ནི་གང་ལྟར་ཅིག་རྒྱག་རེས་རྒྱག་མཁན་མི་གསོད་མཁན་ད་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སྤྱི་ཡོངས་ཐོག་ནས་བཤད་པ་ཡིན་ན། ཅིག་གསོད་རེས་གཏོང་ཡག་དང་དེ་ཚོའི་གྲས་དེ་ཏོག་ཙམ་ཉུང་བ་རེད། དཔེར་ན་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཚུར་ཡུལ་པ་ཚོ་གཅིག་གཅིག་ལ་ཡ་གསོད་རེས་གཏོང་ཟེར་ཡ་དེ་ཧ་ཅང་ཉུང་ཉུང་ཡིན་པ་རེད། རྐུ་མ་རྐུ་ཟེར་ཡ་དེ་ཉུང་ཉུང་ཡིན་པ་རེད། དཔེར་ན་ད་ཁུ་ནུ་དང་ཅི་དེ་བ་ཡང་ད་སྤི་ཏི་དེ་བ་སྔ་མོ་ཡིན་ན་ཁང་པ་ལ་ཡ་སྒོ་ལྕགས་རྒྱག་ཡག་གི་ལུགས་སྲོལ་ཡོད་མ་རེད་ཟེར་འདུག་ག། ཁོ་སུ་ཡོང་པ་ཡིན་ནའི་ད་ག་ཁང་པ་དེ་ནང་ལོགས་ལ་བསྡད། ཅིག་དེ་ཅིག་ཟ་རྒྱུ་འཐུང་རྒྱུ་ཡོད་པ་ཡིན་ནའི་དེ་མཉམ་དུ་ལོངས་རོགས་བྱས། དེ་ནས་ཅིག་ཁྱེར་ནས་རྐུ་མ་ཤོར་ཡ་ག་གེ་མེད་པ་རེད། རྐུ་མ་ཤོར་ཡ་མེད་པ་རེད་ད། རྐུ་མ་ཤོར་རྒྱུ་མེད་ཡིན་ནའི་རྐུ་མ་ཤོར་ཡ་མེད་པ་དེ་མེད་པ་བྱས། རྐུ་མ་རྐུ་ཡ་ཡོད་རེད་ད། ཅིག་ཟ་རྒྱུ་འཐུང་རྒྱུ་རུ་ཅིག་ཐུབ་ཚད་རུ་དེ་འདྲ་ཡོད་ད་ཡོད་རེད་དེ་ཡིན་ནའི་ཁོ་ཁྱེར་མཁན་མེད་པ་རེད། དེ་འདྲ་ཟེར་གི་འདུག་ཁོ་རང་ཚོ་ཡུལ་པ་ཚོ་ཟེར་གི་འདུག་བ། ངས་སྔས་མ་ནས་བཤད་བསྡད་ཀྱི་ཡོད། ད་དེ་ས་ཁུལ་དེ་བ་ཡ་ཡོད་དེ་ངས་རྒྱ་གར་གཞུང་གི་ཨེ་ནི་ཞི་དྲག་གི་ལས་བྱེད་པ་ཚོ་གྲས་ཨེ་ནི་དེར་སྐྱེས་ས་ཨེ་ནི་ས་ཁུལ་དེ་ཚོ་ནང་ལོགས་ལ་ད་དེ་ལོ་20་30་གོང་རེད་ད། དེར་སྐྱེས་ས་ཨེ་ནི་ས་ཁུལ་དེ་ཚོ་ནང་ལོགས་ལ་ཡ་ཅིག་ཁྲིམས་འགལ་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ད་མ་རྒྱ་གཏིང་ལ་རྒྱ་གར་གཏིང་ལ་མ་འབྲེལ་བ་རུ་འདུག་ཆགས་ཡོང་དུས་ད་ཁྲིམས་འགལ་བྱེད་མཁན་དེ་མང་དུ་ཕྱིན་མི་ཡོང་ངས་བསམ་ནས་སེམས་ཁྲལ་འདུག་བྱས་ནས་ང་དེ་འདྲ་བཤད་མཁན་ཁ་ཤས་བྱུང་། ས་གནས་ཀྱི་ལས་བྱེད་པ་དང་རྒྱ་གར་དབུས་གཞུང་གི་ད་དབུས་གཞུང་ཟེར་བ་རེད་པས། ད་གང་ལྟར་ཅིག་གཞུང་གི་ཞི་དྲག་གི་ལས་བྱེད་པ་ཚོ་གྲས་ཀྱིས་དེ་འདྲ་བཤད་མཁན་བྱུང་། ཡང་བདེན་པ་ཡིན་མིན་མི་ཤེས་ད། 100%ཐམ་པ་བདེན་པ་ཡིན་མིན་མི་ཤེས་མ། བདེན་པ་ཡིན་མིན་མི་ཤེས་ཏེ། ཡང་འདི་འདྲ་མི་ཁ་ཤས་འདི་འདྲ་ཟེར་མཁན་བྱུང་། བོད་པ་འདི་འདྲ་རེད། རྒྱ་ནག་ནང་དུ་བ་ཕྱིན་པའི་ཁ་ཐུག་ལ་ཡ། ནམ་སང་ད་རྐུ་མ་ཤོར་གི་ཟེར། ཐེབས་ཆག་རྒྱག་མཁན་ཞིག་ད་ཞེ་པོ་ཅིག་ཡོང་གི་ཟེར། དཔེ་དངུལ་དཔེ་ཏིབ་ཏིབ་གཟབ་གཟབ་བྱས་བྱས། དཔེ་ཉར་བསྡད་ན་མ་གཏོགས་ཅིག་ནམ་སང་ཐེབས་ཆག་རྒྱག་མཁན་རུ་ཅིག་རྐུ་མ་ཤོར་ཡ་འདྲ། ལས་སླ་པོ་ཞེ་པོ་ཅིག་ཡོང་གི་ཟེར། མིག་ཡོད་ཚུལ་ཡང་ཡོང་བསྡད་ཀྱི་ཟེར། རྒྱ་གར་ནང་ལ་དེ་འདྲ་རང་མི་འདུག་ཟེར་ནས་ང་བཤད་མཁན་བྱུང་། བས་བདེན་པ་ཡིན་མིན་མི་ཤེས་ད་ཡང་། དེ་ཁྱེད་རང་ཚོ་རྒྱུས་ཡོད་བྱེད་ཀྱི་རེད་ཡ། བྱས་ནས་འོ་ད་གང་ལྟར་དེ་ཚོ་གྲས་དེ་མི་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། རེད་དེ་ཡིན་ནའི་གཅིག་གིས་ང་གཅིག་པུ་སྐྱིད་པོ་བྱུང་ན་མི་ལ་ག་རེ་བྱས་ནས་བྱེད་བསམ་པའི་བསམ་བློ་འདི་ཡོད་མཁན་དེ་གིས་ཉེས་པ་བྱེད་ཡ་དེ་མང་འདུག་ག། ཨ་ཙི་ད་མི་ལ་བསམ་ནག་བྱས་ན་འགྲིག་མ་རེད། མི་ལ་གནོད་པ་བསྐྱལ་ན་འགྲིག་མ་རེད་བསམ་པའི་བསམ་བློ་ད་ག་ཚོད་ཡོད་པ་ཡིན་ནའི། དངུལ་འདོད་མཁན་ད་ཚང་མ་ལོ་རེད། ཅིག་མི་དེ་བ་ཅིག་སྦ་ཁུག་སྦོབ་ཁོག་རུ་ཡོད་དེ་འདྲ་མཐོང་པ་ཡིན་ན་ཨ་ཁོའི་དངུལ་དེ་ནས་ཏོག་ཙམ་རག་ན་བསམ་པ་འདི་ཕལ་ཆེར་དྲན་གྱི་ཡོད་འགྲོ། དྲན་མཁན་ཟག་ཏོ་ཡོད་འགྲོ་ཡ། ཨེ་དེ་ཁྱེད་རང་ཚོ་མི་ནག་ཆ་བཞག་ན་ཅིག་ག་སོག་རེད། རྣ་རྒྱན་རུ་དེ་འདྲའི་སྐེ་རྒྱན་རུ་དེ་འདྲའི་ཡག་པོ་ཡོད་པ་ཡིན་ན་འདོད་པ་ཟུག་བྱས་ཨ་འོ་དེ་འདྲ་ཞིག་ང་བྱུང་རོགས་བྱས་ན་བསམ་པ་དེ་དྲན་མཁན་ཟག་ཏོ་ཡོད་རྒྱུ་རེད་པ། ང་ཚོ་གྲྭ་པའི་ནང་ལ་ཆ་བཞག་ནས་ཅིག་གྲྭ་པ་གྲལ་མཚེས་པ་ཆུ་ཚོད་ཡག་པོ་འདྲ་བཏགས་ཡོད་ན་ཨ་འོ་ཆུ་ཚོད་དེ་ཡག་སེ་བྱུང་ཨ་འོ་དེ་འདྲ་ཞིག་ང་བྱུང་བསམ་པ་འདྲ་དྲན་མཁན་ཕལ་ཆེར་ཡོད་རེད། ཡོད་རེད་དེ་ཡིན་ནའི་ལག་པ་རྒྱབ་བྱས་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ཨ་ཙི། འདི་མ་འོས་པ་རེད། མི་འཚམ་པ་རེད། ཨ་ནི་ང་ལ་ཐོབ་ཐང་ཡོད་མ་རེད་བསམ་པ་ཅིག་གིས་བློའི་ཟུར་དེ་ནས་ཡོང་བསྡད་མཁན་ཅིག་ཁོ་ཁྲིམས་སྐད་ཆ་གཅིག་པོ་མ་ཡིན་པ། ང་ཁྲིམས་ཁང་ལ་སླེབས་དགོས་བསམ་པ་སྐད་ཆ་དེ་གཅིག་པོ་མིན་པ། བསམ་བློའི་ནང་ནས་ཅིག་རང་ཁྲིམས་སྲུང་བསྡད་ཡ་རུ་ཅིག་ཕལ་ཆེར་ཡོང་གི་རེད། བྱས་ཙང་འོ་ད་དེ་ཚོའི་གྲས་དེ་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཡོད་ན། དང་གཞན་ཡལ་བར་འདོར། རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཡོད་ན་ཉོན་མོངས་དེ་ཡིས་དེ་རོགས་བྱེད་ཀྱི་འདུག་ག། དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ས་ནས་ད་ང་རང་ཚོའི་བདེ་སྐྱིད་ཀྱི་རྩ་བ་ཟེར་ཡ་དེ། ཉོན་མོངས་ཆུང་ཙམ་བྱས། ཉོན་མོངས་ལ་རོགས་བྱེད་མཁན་གྱི་རྒྱབ་རོགས་རོགས་བྱེད་མཁན་དཔུང་རོགས་རོགས་བྱེད་མཁན་གྱི་རང་གཅེས་འཛིན་དེ་ཆུང་ཙམ་བྱས་ན་ཏན་ཏན་མི་ཚེ་སྐྱིད་པ་ཡོང་ཡ་རེད། ཤེས་སོང་ང་། ཚེ་འདི་མི་ཚེ་ཡ་རབས་བྱས་མི་ཚེ་བཟང་པོ་ཞིག་བསྐྱལ་ཡིན་ན་སྐྱེ་བ་ཕྱི་མ་ཁས་བླངས་ནས་མ་བླངས་ནས་སྐྱེ་བ་ཕྱི་མ་ཡག་པོ་ཡོང་རྒྱུ་ཡིན་པ་ཐག་ཆོད་ཚར་རེད། ར། ཁ་ནས་སྐྱེ་བ་སྔ་ཕྱི་ཟེར་ནས་རྟག་པར་རེ་ཞིག་པས་བཤད་བསྡད་ན་ཡང་། ཁ་ཡོད་ལག་ཡོད་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ཁྲམ་པ། མ་བིན། དང་གདུག་རྩུབ་དེ་འདྲ་བྱས་ནས་མི་ཚེ་བསྐྱལ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ཡང་མེད་པ། སྐྱེ་བ་ཕྱི་མ་ལྟ་དགོས་མེད་དེ་ད་ཐག་ཆོད་ཆོད་རེད། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་སེམས་འདུལ་བ་བྱེད་ཡག་ལ་ཕྱོགས་གཅིག་ནས་ཉོན་མོངས་ཀྱི་གཉེན་པོ་དང་ཅིག་ཉོན་མོངས་ཀྱི་གཉེན་པོ་བྱེ་བྲག་པ། ཅིག་བྱམས་པ་སྒོམ་ཡག་ཅིག་ད་ག་ནང་བཞིན་གྱི་མི་སྡུག་པ་སྒོམ་ཡག་གིས་མཚོན་པའི་ཅིག་འཁོར་བའི་ཉེས་དམིགས་བསམ་བློ་བཏང་ན། ད་མི་སྡུག་པ་སྒོམ་ཟེར་མཁན་ཁོ་ཡི་མི་སྡུག་པ་ལ་འདྲ་མི་འདྲ་ཡོང་ས། མི་སྡུག་པ་སྒོམ་སྟངས་མི་འདྲ་ཡོང་ས་རེད་བ། ད་ས་གཞི་ཀེང་རུས་གང་བ་སྒོམ་པ་འདྲ་བོ་བློས་བཅོས་ནས་མོས་སྒོམ་བྱེད་ཡག་ཅིག་འདུག་བ། ད་ཡང་མོས་སྒོམ་བྱེད་མི་དགོས་པ། ང་རང་ཚོའི་སྲིད་པའི་ཕུན་ཚོགས་ག་འདྲ་ཞིག་ཡིན་ན་ཡང་། དེ་མཐར་གུས་པས་འདུད་འགྲོ་ཡ་ཡིན་བསམ་པ་ཅིག་གིས་དངོས་པོ་ཡིད་དུ་འོང་རུང་ག་འདྲ་ཞིག་མཐོང་བ་ཡིན་ནའི། ད་དེ་ཆ་ཚང་ཡོད་པ་ཡིན་ནའི་ད་དེ་འདྲ་ཞིག་རེད་བསམ་པ་ཅིག་གིས་ཁོ་བསམ་བློ་འཁོར་ཡིན་ན། རེད་དང་། ཁོ་དངོས་པོ་དེ་རྐྱང་རྐྱང་ལ་དཔེ་ཞེ་པོ་ཅིག་འཛིན་ཆགས་དམ་པོ་བྱས་པ་ཡིན་ན་ངོམས་མི་ཤེས་པ་རེད། ངོམས་མི་ཤེས་པས་ཨེ་ནི། གང་ལྟར་ཨེ་ནི་རྐྱེན་གྱིས་མ་སྐྱིད་པ་ཞེ་པོ་ཅིག་ཡོང་བསྡད་ཡ་ཁོ་གསལ་པོ་རེད། ཆོག་ཤེས་མེད་པ་ཟེར་ཡ་དེ་གིས། གང་ལྟར་སྤྱིར་བཏང་ང་ཚོ་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡ། ཆོག་ཤེས་ཡོད་ན་ཕྱུག་པོ་རེད། ཆོག་ཤེས་མེད་པ་དེ་དབུལ་པོ་རེད་ཟེར་ནས་གསུངས་འདུག་བ། དེ་བདེན་པ་རེད། དངུལ་དཔེ་ཞེ་པོ་ཅིག་གི་དཔེ་ས་ཡ་ག་ཡོད་ད་བྱེ་བ་དུང་ཕྱུར་ཐེར་འབུམ་མང་པོ་ཡོད་བསྡད་པའི་འབྱོར་ལྡན་དེ་འདྲའི་སེམས་ནང་ལོགས་ལ་ཡ་ད་དུང་དངུལ་བྱུང་ན་བསམ་ནས་བསྡད་ཡོད་ན་དོན་དུ་སེམས་ཚིམ་པ་དེ་ཕལ་ཆེར་མེད་པ་རེད། དང་། ད་དངུལ་བཞག་ས་མེད་པ་ཡིན་ནའི་ང་སྐྱིད་ཐག་ཆོད་ཡོད། ང་སྐྱིད་ཐག་ཆོད་ཡིན། ང་འགྲིག་ཐག་ཆོད་ཡོད་བསམ་བསྡད་ན་སེམས་འདི་གྲོད་ཁོག་རྒྱགས་བསྡད་པ་དང་། གྲོད་ཁོག་རྒྱགས་བསྡད་མཁན་དེ་ག་རེ་བྱས་ནས་ཁོ་བློས་གསོད་པར་བྱ་རེད་ད། གྲོད་ཁོག་མ་རྒྱགས་བསྡད་མཁན། གྲོད་ཁོག་མ་རྒྱགས་བསྡད་མཁན་མི་ཕྱུག་པོ་དེ་གཉིད་ལམ་ཚུན་ཆད་ལོག་ལ་ཡང་དངངས་སྐྲག་བྱས་བསྡད་ཡ་ཅིག་ད་ཏན་ཏན་ཡོང་གི་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨོ་དེ་འདྲའི་འདྲ་བའི་སྒོ་ནས་གང་ལྟར་ཅིག་སྲིད་པའི་ཕུན་ཚོགས་ག་འདྲ་ཡིན་པ་ཡིན་ན་ཡང་ཁོ་ངོམས་མི་ཤེས་པའི་ད་སྡུག་བསྔལ་ཡོང་གི་ཡ། མཐར་གུས་པས་འདུད་འགྲོ་ཡ། ང་ཚོ་གཟུགས་དང་ལང་ཚོ་སྦྱིན་པ་ཡིན་ན་ཡང་མཐར་རྒས་འགྲོ་གི་རེད། ལུས་བཟང་པོ་ག་འདྲ་བྱས་ནས་མཐར་ཤི་འགྲོ་རྒྱུ་རེད། གཉེན་ཉེ་དུ་བཟང་པོ་ག་འདྲ་བྱས་ནས་མཐར་འབྲལ་འགྲོ་རྒྱུ་རེད། དང་མཐོན་པོའི་ཐ་མར་ལྟུང་། བསགས་པའི་ཐ་མར་འཛད་པ། འགྲོགས་པའི་ཐ་མར་འབྲལ་བ། གསོན་པའི་ཐ་མར་འཆི་བ་ཟེར་དེ་རེད། འདར་མི་རུང་བའི་ཕྱག་རྒྱ་ནང་བཞིན་རེད། དུང་ཕྲུག་ནང་བཞིན་རེད། དེ་འདྲ་ཞིག་གི་བསམ་བློ་མང་ཙམ་འཁོར་བ་ཡིན་ན། ད་ག་ཚོད་ཀྱི་ཅིག་བྱུང་ན་གཅིག་དང་མ་བྱུང་ན་གཉིས་བྱེད་ཡག་གི་བསམ་བློའི་ནང་ལ་ཤེད་པོ་ཅིག་འདོད་པ་ཆེན་པོ་རེད་དེ་ཡོང་ས་མ་རེད་བ། བྱས་ཙང་ཀ་ཆགས་པའི་གཉེན་པོ་མི་སྡུག་པ་སྒོམ་ཟེར་ཡག་གོ། ཕྱོགས་གཅིག་ནས་ཡང་མི་སྡུག་པ་སྒོམ་ཟེར་ན་ཡིན་གཅིག་མིན་གཅིག་པའི་ཅིག་དོན་དངོས་པོའི་གནས་ཚུལ་ལ་ཡང་མེད་པ་ཅིག་ཡང་བློས་ཕར་བཅོས་ནས་སྒོམ་ཡག་གི་ཅིག་གོ་ཅིག་རེད་མི་འདུག་ག་ཁོ་དེ་འདྲའི་རུ་བསམ་བློ་བཏང་པ་ཡིན་ན་ཕན་ས་རེད་བ། ད་ནི་ཞེ་སྡང་གི་གཉེན་པོ་ལ་ཡང་བྱམས་པ་སྒོམ། དེ་འདྲའི་འདྲ་བའི་སྒོ་ནས་ཉོན་མོངས་ཤུགས་ཆུང་དུ་གཏོང་ཡག་རིམ་པ་གཅིག་ཡོད་པ་རེད། ད་གཙོ་ཆེ་ཤོས་དེ་ད་ག་ཚོད་རྟག་པར་བཤད་བསྡད་ཡག་གི་ཆོས་ཐམས་ཅད་བདག་མེད་པ་ཟེར་དུས་ཙང་ནས་བདག་མེད་པ་དེ་ལ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་ཟེར་གཉིས་བཤད་ཀྱི་འདུག་ག་གང་ཟག་གི་བདག་མེད་པ་ཟེར་དུས་ཙང་ནས་ལོངས་སྤྱོད་པ་པོའི་བདག་ཚུགས་ཐུབ་པ་མེད་བསྡད་པ་འདི་བསམ་བློ་བཏང་ཡོང་དུས་ཙང་ནས་བདག་ཏུ་འཛིན་པ་ཨ་འཐས་དེ་ཤུགས་ཆུང་རུ་ཕྱིན། ཕུང་སོགས་ཀྱི་ཆོས་དེ་ཡིན་དེ་བདག་ཏུ་མེད་པ་ཟེར་དུས་ཙང་ནས། ལོངས་སྤྱད་བྱའི་ཆོས་དེ་ཡིན་དེ་ཚུགས་ཐུབ་པ་བདེན་པ་བ་མེད་བསྡད་པ། ཟེར་ཙང་ནས་ལོངས་སྤྱོད་པ་པོ་དང་ལོངས་སྤྱད་བྱ་ཉེ་བར་ལེན་པ་པོ་དང་ཉེ་བར་ལེན་པ་གཉིས་ཀ་ལོ་བདག་མེད་པའི་དོན་དག་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ཆགས་མཁན་དང་ཆགས་ཡུལ། སྡང་མཁན་དང་སྡང་ཡུལ་ཐམས་ཅད་ལོ་ཨེ་ནི་ཚུགས་ཐུབ་པ། འདི་ཟེར་ནས་ད་བཤད་ས་མེད་བསྡད་པ་ཅིག་ལས་ཡོང་གི་འདུག་བ། འདི་འདྲ་འདྲ་བའི་སྒོ་ནས་ད་གང་ལྟར་བློ་འདུལ་ཐབས་བྱེད་དགོས་ཀྱི་ཡོད། ད་མདོ་དོན་སྙིང་པོ་འདི་འདི་ཞུ་ཡག་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་འདི་བྱུང་རོགས་བྱས་ན། ད་ཁོ་དཔེ་ཅིག་ག་ཤུགས་རེད། ཆིག་ཐང་ཟེར་ཡག་ཡིན་པ་འདྲ། ཕལ་ཆེར་ནད་བརྒྱ་སྨན་གཅིག་ཟེར་ཡག་ཕལ་ཆེར་རེད། སྟོང་ཉིད་ཀྱི་ལྟ་བས་ཕན་ཞེ་པོ་ཅིག་ཕན་ཡོང་གི་ཡོད་རེད། མ་འོངས་པ་ལ་ཉོན་མོངས་དྲུངས་འབྱིན་མཁན་དེ། ཉོན་མོངས་པ་རྩ་བ་ནས་མེད་པ་བཟོ་མཁན་དེ་སྟོང་ཉིད་ཀྱི་ལྟ་བ་རེད་དེ། ཧོབ་ཏེ་ཁ་ལ་སྟོང་ཉིད་ཀྱི་ལྟ་བ། དཔེར་ན་ཆགས་སྡང་སྐྱེ་བའི་ཁ་ཐུག་ལ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་པ་ཡིན་ན། ནམ་སང་ད་ག་པའི་ཚེར་མ་བཏོན་པ་ནང་བཞིན་ཁག་པོ་ཞིག་རེད། ཨེ་ཡིན་མིན་ཡིན་བསམ་གི། མ་གཞི་ང་རང་སྟོང་ཉིད་རྟོགས་པའི་ཉམས་མྱོང་མེད་པ་ཡིན་དུས་ཙང་ནས་བཤད་ད་ཐུབ་ཀྱི་མི་འདུག་སྟེ། ཡིན་ནའི་ད་དུང་ཚོད་དཔག་རུ་བྱས་པ་ཡིན་ན། རང་བཞིན་མེད་པའི་གོ་བ་རུ་ཤུགས་ཆེན་པོ་རུ་ཞིག་སླེབས་ཡོང་དུས། ཧོབ་ཏེ་ཁ་ལ་ནམ་སང་དེ་ཕལ་ཆེར་ཡོད་ས་མ་རེད། མ་རེད་དེ། ཡིན་ནའི་ཁོས་སྤྱི་ཡོངས་ཀྱི་ཅིག་ངའོ་སྙམ་པའི་བློ་དེ་སྐྱེ་ཡ་ལས་ཏོག་ཙམ་བློའི་ངར་དེ་མར་བཅག་འགྲོ་ངེས། ང་མེད་བསམ་པ། ང་མི་འདུག་བསམ་པ། དེ་འདྲ་འདྲ་བའི་བློ་ཅིག་ཞོར་ཞོར་ལ་སྐྱེ་ཡོང་ངེས་ཅིག་ཕལ་ཆེར་ཕན་ས་རེད། ད་ག་ནང་བཞིན་གྱི་དགྲ་དང་གཉེན་གྱིས་མཚོན་པའི་ ཅིག་ལོངས་སྤྱད་བྱའི་ཆོས་དེ་ཡི་དེ་ལས་ཁོ་ཨ་འཐས་ཀྱི་འཛིན་པ་དེ་ཅ་འགྲོས་ཅ་འགྲོས་ཀྱི་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་དེ་འདྲ་ཅིག་གི་ཐོག་ནས་ཆགས་སྡང་གི་བློ་ཤུགས་ཆུང་རུ་འགྲོ་བསྡད་ཡ་ཏན་ཏན་རེད། ད་དེ་ནས་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་བསམ་བློ་བཏང་པ་ཡིན་ན། ནམ་སང་ད་ག་སེམས་ནང་ལོགས་ལ་ཡ་ཅིག་འགུལ་སྐྱོད་ཅིག་ཐེབས་ཡོང་ངེས། ཤུགས་རྐྱེན་རུ་ཐེབས་ཡོང་ངེས་ཅིག་ཕལ་ཆེར་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཀླུ་སྒྲུབ་ཀྱིས་ད་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ་ཨེ་ནི་ད་གསུང་ཡ་དེ། ང་ཚོ་སེམས་བཟང་པོ་བསྟེན་དགོས་ཀྱི་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་སེམས་སྐྱེ་དགོས་ཀྱི་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཡིད་དུ་འོང་བ་བསྟེན་ནས། རྗེ་བོར་བསྟེན་ནས་དེ་དག་གི་འབངས་སུ་མཆི་དགོས་ཀྱི་རེད། དེ་དག་གི་ཉེར་འཚོའི་གཞི་ལ་ཨེ་ནི། ཉེར་འཚོའི་གཞི་ལྟ་བུར་ད་བལྟ་དགོས་པ་རེད། རང་ཟེར་ན་ཕྱོགས་འདྲ་བོ། ཅིག་དུས་ད་ལྟ་བར་དུ་ང་བསམ་ནས་དྲན་བསྡད་ཡག་གི་བློ་དེ་ཕར་བཅག་ནས་ང་རང་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཞབས་འདེགས་སྒྲུབ་མཁན། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་བདེ་སྐྱིད་ཀྱི་རྟེན་གཞི་ཡིན་བསམ་པ་དེ་འདྲ་ཅིག་གི་ཐོག་ནས་ད་བསམ་བློ་བཏང་དེ་ཡིན་པ་རེད། དེ་འདྲའི་ཅིག་གི་བསམ་བློ་ཞིག་བཏང་ནས་བདག་ལ་དེ་དག་གདེང་མེད་ཅིང་། བདག་གིས་མ་ལུས་དེར་སྨིན་ཤོག་ཟེར་ནས་ཨེ་ནི་བློའི་སྙིང་སྟོབས་རུ་ཡར་འཕེལ་ཡོང་དུས་ཙང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་དང་དུ་ལེན་ཡ། ཨེ་ནི་རང་གི་སྒོ་གསུམ་གྱི་བའི་ཅིག་ལུས་ལོངས་སྤྱོད་དགེ་རྩ་དང་བཅས་པའི་བཟང་པོའི་ཆ་གང་ཡོད་པ་དེ་དེ་ཞེ་ཐག་པ་ནས་སེམས་ཅན་ལ་གཏོང་བ་ད་དེ་ཡོང་གི་ཡོད་པ་རེད། འོ་དེ་ལྟ་བུའི་ཚུལ་གྱིས་བློ་ཅིག་སྦྱང་གི་ཡིན་ན། ལོ་རེ་ནས་ལོ་རེ་རིམ་པས་རིམ་པས་ཀྱི་མ་རུངས་པའི་བློ་རྫབ་ཆེན་འདི་ག་ལེ་ག་ལེ་བློ་དེ་ཡར་བཟང་དུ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 ་འགྲོ་བསྡད་ཡ་ཅིག་ཁོ་ན་ཏན་ཏན་ཡོང་ཡ་རེད། འོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་དེ་འདྲ་འདྲ་བའི་ད་ཉམས་ལེན་ཅིག་ད་བློ་ཡི་སྦྱོང་བརྡར། ད་བློ་སྦྱོང་ཟེར་ནས་མི་འདུག་བློ་ཡི་སྦྱོང་བརྡར་ཟེར་ནས་མི་འདུག་ད་བློ་ཡི་སྦྱོང་བརྡར་རེད་ཤག་བློ་ཡི་སྦྱོང་བརྡར་དེ་གལ་ཆེན་པོ་རེད། དེ་བྱས་ན་ཨེ་ནི་ཚེ་འདིའི་ཅིག་ལུས་བདེ་བ་དང་ཚེ་རིང་བ་དང་ནད་མེད་པ་དང་ཨེ་ནི་ག་སོགས་རེད་པའི་གི་གྲོགས་པོ་མང་པོ་ཆགས་ཡ། ཀུན་ཏུ་མཛའ་བོར་འགྱུར་ཡ་ཟེར་མཁན་འདི་ཚོ་ཨེ་ནི་ཞར་ལ་ཡོང་ཡ་རེད་ཤག་དེ་དག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་རང་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲ་འདྲ་བོ་ཅིག་ད་ང་ཚོ་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་གོ་རྒྱུ་ཡོད་བསྡད་པ་ཨེ་ནི་བསམ་བློ་བཏང་ཡ་ཡོད་བསྡད་པ་ཨེ་ནི་ད་འདི་ང་ཚོ་གོ་བསྡུར་བྱེད་ཡ་ཡོད་བསྡད་པ་དང་ཅིག་འགྲེལ་བཤད་བྱེད་ཡ་ཡོད་བསྡད་པའི་གོ་སྐབས་དེ་འདྲ་འདྲ་བོ་ཡོད་བསྡད་པ་དེ་སྐལ་བ་བཟང་པོ་རེད། བ་ཡ། ད་དེ་འདྲ་རེད། སློབ་དཔོན་ངོས་ནས་ང་རའི་ངོས་ནས་ཆ་བཞག་པ་ཡིན་ན་ཡང་། ཅོ་ནེ་བླ་མ་རིན་པོ་ཆེ་གིས་པདྨ་བསྟོད་པའི་ནང་ལ་གསུངས་པ་ནང་བཞིན། ཟབ་བརླིང་སྙན་ཚིག་ཚིག་རྒྱན་སྨྲ་བ་ཡིས། ཟབ་བརླིང་སྙན་ཚིག་ཚིག་རྒྱན་སྨྲ་བ་ཡིས། ད་དེ་ད་ཟུང་ལྡན་ཚིག་བཤད་དགོས་རེད། བདག་གི་ལྕེ་འདི་འདི་ན་འགག་པའི་ཚེ། གོས་ཀྱི་ཟས་སུ་སུ་ཐོབ་བར་ཤ་ཆེ། སྙིང་པོ་དེ་རིང་རིང་མིན་ཚུལ་གྱིས་ལེན། ཟུང་ལྡན་ཚིག་འདུག་བ། ཨ་ཅག་ད་དེ་སོར་ཞིག་རེད། ག་ཚོད་ད་སྙན་ཚིག་སྨྲ་བ་ཟེར་ནས་མི་འདུག་བྱང་ད་སྐབས་འདིར་བཤད་པ་ཡིན་ན་ཁོང་ད་རྩོམ་སྙན་པོ་ཞིག་བསྐྱོན་ཡོད་རེད། ད་འདི་གསུང་གི་ཡོད་རེད། ད་དཔེ་ད་སྐབས་འདིར་བྱ་རེ་ཡིན་ན། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཨ། དེ་འདྲའི་གཅིག་གི་ད་དོན་དག་བཟང་པོ་ཅིག་ཨ་ནི་ངའི་ལྕེ་འདི་གིས་ཤེས་དགོས་ད་ཏོག་ཤེས་དགོས་རེད། ད་འདི་ཨ་ནི་ལྕེ་འདི་ཉོན་མོངས་པའི་དབང་གིས་ལས་བསགས་བཞག་པའི་ཨ་ནི་རྣམ་སྨིན་མི་ལུས་ཐོབ་ཡག་གི་ལས་དེ་གིས་གྲུབ་བཞག་པ། མདོར་ན་ཉེར་ལེན་གྱི་ཕུང་པོའི་ཆ་དེ་ད་སྙིང་པོ་ཅིག་ལེན་གྱི་ཡོད་རེད། བྱང་ཆུབ་སེམས་བཤད་ཡིན་དུས་ཙང་ནས། རེད་མ་རེད། དེ་བཞིན་དུ་ཁྱེད་རང་ཚོ་ངོས་ནས་བཤད་པ་ཡིན་ན་ཡང་ཁྱེད་རང་ཚོའི་རྣ་བ་དེ་བྱང་ཆུབ་སེམས་ཟེར་དེ་ཅིག་ཐོས་ཀྱི་ཡོད་རེད། སྐལ་བ་བཟང་པོ་རེད་འདུག་བ། སྐྱབས་ཞུ་མཆོམས་ཞུ་ཟེར་ཡ་དེ་མེད་པ་བྱས་བྱས་གང་ལྟར་ཅིག་གིས་བདག་པས་གཞན་གཅེས་པ་ཅིག་དགོས་ཀྱི་རེད། འདི་བྱུང་ན་གཏན་དུ་ཕན་གྱི་རེད་ཟེར་ཡ་གི་ཚིག་ཅིག་ང་ཚོ་ཉི་མ་དྲན་ད་ཁྱེད་རང་ཚོའི་ཨ་མཆོག་ལ་གོ་ཡ་ཡོད་བསྡད་པ་དེ་སྐལ་བ་བཟང་པོ་རེད། ངའི་ངོས་ནས་ཆ་བཞག་ནས་ཉི་མ་དྲན་ནི་ལྕེ་འདི་གིས་ད་བརྗོད་པ་བྱེད་མཁན་ལ་བརྟེན་ནས་བྱང་ཆུབ་སེམས་ཀྱི་ཅིག་དང་འགྲེལ་བཤད་རུ་རྒྱག་ཡ་ཡོད་བསྡད་པ་དེ་སྐལ་བ་བཟང་པོ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལ་འོ་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་འདི་འདྲ་ཅིག་གི་སྐོར་ལ་ཡ་ད་ཅིག་གཏམ་གཏང་རྒྱུ། ཨ་ནི་བསམ་བློ་བཏང་ཡ། ཨ་ནི་དེ་འདྲ་འདྲ་བོ་སྟོན་པའི་དཔེ་ཆ་ལྟ་ཡ་ཡོད་བསྡད་པ་དེ་དངོས་གནས་ད་སྐལ་བ་བཟང་པོ་ཡིན་བསམ་པ་ཅིག་སོ་སོ་དཔེ་ཆ་ཞིག་ཀློག་པ་ཡིན་ནའི་མིག་འདི་མ་ལོང་ཙམ་བྱུང་རོགས་བྱས་ན། བྱང་ཆུབ་སེམས་སྟོན་པའི་དཔེ་ཆ་ཞིག་ཀློག་རྒྱུ་བྱུང་ན་སྐལ་བ་བཟང་པོ་རེད། ཨ་མཆོག་མ་འོན་བར་དུ་བྱང་ཆུབ་སེམས་ཀྱི་སྒྲ་ཅིག་ཐོས་ཡག་བྱུང་ན་སྐལ་བ་བཟང་པོ་རེད། ད་སྣ་ཁུང་ལ་དམིགས་བསལ་གྱི་མི་འདུག་ག་བྱང་ཆུབ་སེམས་ལ་དྲི་མ་ཁ་ཡག་ཟེར་མི་འདུག་ག་བྱས་ཙང་ད་སྣ་ཁུང་རྣ་ཤེས་དེ་ཁོ་ལྡོག་སྐྱོན་རེད། ག་གེ་མི་འདུག་ད་ཁོས་བྱང་ཆུབ་སེམས་སྒང་ལ་བག་ཆགས་བཞག་ག་གེ་མི་འདུག་ཡ། ད་ལྕེ་ཤེས་དེ་ཡོང་ས་མ་རེད་ད། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོའི་སྒོ་ལྔའི་ཤེས་པ་དེ་མིའི་གཟུགས་ལ་བརྟེན་ནས་ཆགས་པ་སྐྱེ། མིའི་གཟུགས་ལ་བརྟེན་ནས་སྡང་བ་སྐྱེ། རྣ་བས་ཅིག་གཏམ་སྙན་པ་ཞིག་ཐོས་ནས་ཆགས་པ་སྐྱེ། གཏམ་མི་སྙན་པ་ཞིག་ཐོས་ནས་ཞེ་སྡང་སྐྱེ་བ་ལས། བྱང་ཆུབ་སེམས་ཅིག་ཉན། བྱང་ཆུབ་སེམས་སྟོན་པའི་དཔེ་ཆ་ཅིག་ཀློག་བསྡད་ན་ཁེ་བཟང་རེད་བ། རེད་དོ་ཡ། རེད་མ་རེད། དེ་འདྲ་རེད་ད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ངའི་ངོས་ནས་ཡིན་ན་ཡང་ཕན་པའི་སེམས་ཀྱིས། ང་ཅིག་ནི་ཞྭ་གར་བྱས། ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་། སོ་སོའི་བས་ད་ནམ་ཞག་གཏན་གྱི་འདུན་མ་འགྲུབ་ཡ་ཅིག་ད་ཉན་གྱི་ཡོད་བསམ་པར་བྱས་བྱས་འདུག་སེ་ཉན་དགོས་པ་རེད། ད་ཉན་པ་ལ་ཡང་ཨེ་ནི། ཐོས་བྱའི་གཞུང་མ་ནོར་བ་ཅིག་དགོས་པ་ཡིན་དུས་ཙང་ནས་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་གཞུང་ཨེ་ནི་འཆད་ཉན་བྱེད་པ་རེད། ད་དེ་ན། བཤད་པའི་མཚམས་འདི། བཤད་པའི་མཚམས་འདི། ད་དེ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ། འདི་མ་རེད། ད་ང་རང་ཚོ་ཚང་མ་ལོག་རྒྱུད་ལ་ཡ། ཡོད་བསྡད་པའི་ཨེ་ནི། ཉོན་མོངས་ཟེར་ཡ་དེ་ཁོ་ཕུགས་ནས་བསམ་བློ་བཏང་ན་ཁོ་གློ་བུར་བ་ཡིན་པ་རེད། གློ་བུར་བ་ཡིན་པ་རེད། ཁོ་ལ་ཡང་གཉེན་པོ་སྟོབས་ལྡན་ཡོད་པ་རེད། ཁོ་གཉེན་པོ་སྟོབས་ལྡན་ཡོད་པ་ཡིན་དུས་ཙང་ནས་གཉེན་པོའི་སྟོབས་འཕེལ་ན། ཆགས་སྡང་གི་ཉོན་མོངས་དེ་ཡི་དེ་རང་ཤུགས་ཀྱིས་བུ་གའི་ད་ཤུགས་ཆུང་ཆུང་ཆུང་འགྲོ་ཡ་ཡིན་པ་ཐག་ཆོད་པ་རེད། དེ་ང་ཚོ་ཉམས་མྱོང་ཐོག་ནས་ཤེས་ཀྱི་རེད། རེད་དང་། ཅིག་སྙིང་རྗེ་སྒོམ་སྙིང་རྗེ་སྒོམ་སྙིང་རྗེ་ལ་དང་དོད་བྱས་པ་ཡིན་ན་ག་ལེ་ག་ལེ་ལ་ཡ་མི་ལ་ཅིག་གནག་སེམས་གནོད་སེམས་སྐྱེ་ཡ་དེ་ཤུགས་ཆུང་རུ་ཆུང་རུ་ཕྲན་བུ་ཤུགས་ཆུང་ཆུང་འགྲོ་ཡ་ཅིག་ང་ཚོ་ཉམས་མྱོང་ཐོག་ནས་ཤེས་ཀྱི་འདུག་ག་ད་ཆོས་ཐམས་ཅད་མི་རྟག་པ་རེད། རེད་དང་འདུས་བྱས་ཐམས་ཅད་མི་རྟག་པ་རེད། ཆོས་ཐམས་ཅད་བདག་མེད་པ་རེད་བསམ་པ་ཅིག་གིས་བསམ་བློ་རུ་བསྐོར་བ་གོམས་པ་ཡིན་ན་ཡང་དེའི་ཚོད་ཀྱིས་ཅིག་རྟག་འཛིན་གྱི་བློ། ཨ་ནི་ཅིག་བདེན་འཛིན་གྱི་བློ་ཟེར་དེ་ག་ལེ་ག་ལེ་ལ་ཡ་ཅིག་ཤུགས་ཆུང་འགྲོ་དེ་ཡ། དེ་འདྲའི་ད་གང་ལྟར་ང་ཚོ་ཉམས་མྱོང་ཐོག་ནས་ཤེས་ཐུབ་འདུག་བ། ད་དྲི་བ་ཆེ་ཤོས་དེ། ད་སེམས་གཏིང་གི་དྲི་མ་དེ་ཡི་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་རེད་པས་ལབ་པ་ཡིན་ན། ད་འདི་ད་ག་རོ་ཡང་བསམ་བློ་བཏང་དགོས་པ་ཆེན་པོ་རེད། ད་དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ནས། མདོ་དང་སྔགས་ཀྱི་གཞུང་མང་པོའི་ནང་ལོགས་ལ་ཡ་ད་འགྲེལ་བཤད་མང་པོ་བསྐྱོན། ཨ་ནི་ག་རོ་ང་རང་ཚོས་ཅིག་སེམས་ཕྲ་རགས་ཀྱི་མྱོང་བ་རུ་ཡོད་བསྡད་པ་ཡིན་པ་ཡིན་ན། ཕལ་ཆེར་ཉམས་མྱོང་གི་ཐོག་ནས་ག་ཚོད་ག་རོ་ཤེས་ས་རེད། དཔེར་ན་སེམས་ཙམ་པའི་དཔེར་ན་ལྟ་བ་འདོད་མཁན་ཅིག་གིས། སེམས་ཕྲ་རགས་ཀྱི་ཉམས་མྱོང་ག་རོ་སྐྱེས་ཡོང་པ་ཡིན་ན་ཉམས་མྱོང་གི་སྟེང་ནས་ཨ་ནི་ཆོས་ཐམས་ཅད་མིང་ཙམ་བཏགས་ཙམ་ཡིན་པ་ཅིག་གོ་ཤེས་ཐུབ་ཡ། ཤེས་པ་བདེན་གྲུབ་གྲུབ་མཐས་བཏགས་ནས་ཤེས་པ་བདེན་གྲུབ་འདོད་བསྡད་མཁན་དེ་ཉམས་མྱོང་གི་ཐོག་ནས་ཨོ་ཤེས་པ་བདེན་གྲུབ་རེད་མི་འདུག་བསམ་པ་ཅིག་ཉམས་མྱོང་གི་ཐོག་ནས་ཤེས་ཡ་ཅིག་ཡོད་པ་རེད། བྱས་ཙང་ནམ་རྒྱུན་ང་རང་ཚོ་ཕྱག་ཆེན་དང་རྫོགས་ཆེན་སྟོན་མཁན་གྱི་བླ་མ་མཚན་ལྡན་ཅིག་གི་ཐོག་ནས། སེམས་ཀྱི་ངོ་བོར་ངོ་སྤྲད་ནས་བཤད་ཡོང་དུས་ཙང་ནས་མཚན་ལྡན་ཅིག་བྱུང་བ་ཡིན་ན་ཨ་ནི། ཉམས་མྱོང་གི་སྟེང་ནས་རང་བཞིན་མེད་པ་ངོ་འཕྲོད་ཐུབ་ཡ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་རྫོགས་ཆེན་དང་ཕྱག་ཆེན་གྱི་གཞུང་འགའ་ཤས་ནང་ལོགས་ལ་ཡ་ཨ་ནི་རང་བཞིན་མེད་པའི་ལྟ་བ་གཏན་ལ་ཕབ་ཡ་དེ་མདོར་བསྡུས་པ་ཅིག་མ་གཏོགས་ཡང་ཞེ་དྲག་རྒྱ་ཆེན་པོ་མེད་པ་དེ་འདྲ་ཡོང་གི་འདུག་ག་ད་ཡིན་ནའི་ཡང་ང་རང་ཚོ་ཤེས་ལ་མ་ཤེས་དེ་འདྲས་ཀྱི་ཡང་དེ་འདྲས་ཀྱི་ཚིག་མདོར་བསྡུས་པ་ཞིག་བསྟན་ནས་ཡོད་བསྡད་པ་དེ་གི་རྒྱས་བཤད་རོ་ཁོ་ཡང་གཞུང་གཞན་ནས་ཨ་ནི་བཙལ་ནས་བལྟ་དགོས་པ་དེ་དོ་སྣང་མ་བྱུང་བ་བྱས་ལྷོད་ཡངས་ཤོར་ཞིང་ཡང་གོལ་སར་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། ཡོད་ས་རེད། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་ད་འདི་ག་འདི། དྲི་མ་རྣམས་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ཡ་ད་འདི་གི་དོན་དག་འདི། འདི་ཡི་གེ་བཏགས་ཏེ་ང་རང་ཚོ་ཚང་མ་ལོག་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡོད་རེད་ཟེར་ད་འདི་གསུང་གི་ཡོད་རེད། ད་འདིའི་གཞུག་གུ་དེ། འོ་ད་འདི་ད་རེད། ང་རང་ཚང་མ་ལོག་རྒྱུད་ལ་ཡ། ཨ་ནི། ཕ་གི་ག་སོག་རེད། སེམས་རང་བཞིན་གྱིས་འོད་གསལ་བ་ང་ཚོ་ཚང་མའི་རྒྱུད་ལ་ཡོད་པ་རེད། རེད་ད་རེད་དེ། ཡིན་ནའི། ཨ་ནི། དེ་འདྲ་འདྲ་བའི་སེམས་ཀྱི་པའི་དྲི་མ་སེལ་ཡ་ཟེར་མཁན་དེ། ཨ་ནི་སྟོང་ཉིད་ཀྱི་ལྟ་བ་ག་སོག་ད་མ་རེད། ད་དེ། དེ་འདྲ་འདྲ་བའི་ནི་དྲི་མ་སེལ་ཡ་ཟེར་མཁན་དེ། པའི་བྱ་དཀའ་བའི་སྤྱོད་པ་མང་པོ་ལ་བསླབས་ནས་ཡོང་དགོས་ཡ་འདུག་དེ་ཡོད་པའི་བསྐལ་པ་ནས་བསྐལ་པའི་བར་ལ་བསླབ་དགོས་ཡ་གསུང་གི་འདུག་ད་ག་ཟེ་ངས་ཡོང་གི་མ་རེད་བསམ་ནས་ད་ཡང་སེམས་ལ་ཞུམ་པ་སླེབས་ཀྱི་འདུག་བ། དེ་འདྲ་འདྲ་པོ་ངས་ཡོང་ས་མ་རེད་བསམ་པའི་ཞུམ་པ་སྐྱེ་ཡོང་དུས། ད་འདིའི་སྐོར་ལ་གསུང་གི་ཡོད་རེད། འོན་ཏེ་རྐང་ལག་ལ་སོགས་པ། བཏང་དགོས་བདག་ནི་འཇིགས་ཤེ་ན། ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིགས་པར་ཟད། མགོ་དང་རྐང་ལག་གཏོང་ཡག་སོང་བ། མགོ་དང་རྐང་ལག་པས་གཏོང་ཡག་གིས་མཚོན་པས། མདོར་ན་ཁ་སང་ཁེ་ཉིན་ནས་ང་ཚོ་སྐད་ཆ་བྱུང་བ། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏང་དགོས་རེད། ཨ་ནི། ན་བདག་དང་གཞན་གྱི་སྡུག་བསྔལ་བརྗེ་ཡག་ཅིག་གི། བརྗེ་ལེན་བྱེད་ཡག་ཅིག་གི་ཁོ་ད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཟིག་གི་ད་ངས་ཐུབ་ཀྱི་མ་རེད་བསམ་པའི་ཞུམ་པ་བྱེད་དགོས་མ་རེད། ག་རེ་ཟེར་ལབ་ན། སྡུག་བསྔལ་གྱི་ཁུར་ཨ་ནི་ལྕི་བ་དང་ཡང་བ་མ་ཤེས་པ་རེད། སྡུག་བསྔལ་སྡུག་བསྔལ་ཟེར་ཡ་དེ། ད་གཙོ་བོ་དེ་སེམས་ཀྱི་སྒང་གི་སྡུག་བསྔལ་ཞིག་བསམ་བཏང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལུས་ལ་སྡུག་བསྔལ་ཅིག་ཡོད་པ་ཡིན་ན་ཡང་སེམས་ལ་ཡ་ངས་གོ་ཆོད་སོང་བསམ་པའི་བསམ་བློ་ཤུགས་དྲག་པོ་བརྗོད་པ་ཡིན་ན། ལུས་ཀྱི་སྡུག་བསྔལ་དེ་ཡིད་ཚིམ་པ་ཡོང་ནས། ལུས་ལ་ད་སྡུག་བསྔལ་ཡོང་གི་ཡོད་རེད་དེ། ཡིན་ནའི་སེམས་ཀྱི་ནང་ལོགས་ལ་ད་ངས་གོ་ཆོད་སོང་། ད་ཡིན་ན་བའི་འབྲས་བུ་ག་ས་བའི་ད་འབྲས་བུ་བཟང་པོ་འབྱུང་ཡ་བྱུང་སོང་། ད་ངས་ཕན་ཐོགས་བྱེད་ཐུབ་སོང་བསམ་པ་ཅིག་གི་སེམས་ལ་ཡིད་ཚིམ་པ་ཡོང་གི་རེད། དཔེར་ན་ང་རང་ཚོ་བྱ་བ་ཕལ་པ་ཅིག་གི་དཔེར་ན་འབོག་སིང་རྒྱག་མཁན་ཚོ་འདི་ཡོང་མེད་འགྲོ་བསམ་གི། འབོག་སིང་རྒྱག་མཁན་ཚོས་དཔེ་འབོག་སིང་བརྒྱབ་བྱས་ཨ་ནི་སོ་སོའི་དེ་བ་ག་ཚོད་ད་ག་ཚོད་དཔེར་ན་ཞིག་གདོང་ལ་ཡ་ཚུར་ཐེག་བྱས་མི་ཡིས་སྐྲངས་པས་དེ་བ་སྤོར་སྐྲངས་བྱས་ཁྲག་ཞིག་ད་ཐིག་ཐིག་དོན་དེ་ངར་བ་ཅིག་ཆགས་པ་ཡིན་ནའི་ཕ་ཕྱོགས་དེ་རིལ་ཐུབ་སོང་ན་ཨ་ནི་དཔེ་ད་ངས་དེ་རེད་པས། ང་ཚོ་ཚུར་ད་དགའ་རོགས་ད་ཟས་རྒྱུ་དེ་ཡིན་ནའི་ད་ངས་ཁོ་རིལ་ཐུབ་སོང་བསམ་པས་ཨ་ནི་སེམས་ནང་ཕལ་ཆེར་དེ་ཡོད་རེད། ཚིམ་དེ་ཡོད་རེད། ཨ་ནི་སྤོ་ལོ་རྩེ་མཁན་དེ་ཚོ་གྲས་དེ་ཐང་ཆད་ནས་པའི་ཆུ་ག་ཚོད་པའི་རྔུལ་ནག་ཞིག་དང་ཤེད་པོ་ཅིག་ཐོན། ལྟ་བུ་བྱས་རྐང་པ་ཞིག་དང་འཁྱོག་འཁྱོག་བྱེད་དགོས་རོ། དཀའ་ལས་ཞེ་པོ་ཅིག་དེ་ཅིག་ད་ཐབ་པ་དང་ཨ་ནི་ལག་པར་པའི་འདུག་སེ་གཡུག་བྱས་པའི་ཁོ་རང་ཚོ་ཡིད་ཚིམ་པ་རུ་ཞེ་པོ་བྱེད་ཀྱི་འདུག་ག་རོ་ཡ། བྱས་ཙང་ཕལ་ཆེར་ང་རང་ཚོ་དཔེ་ཆ་ནང་ལ་ཕལ་ཆེར་ཡོད་དུ་སེམས་ཀྱི་པའི་རྐང་པ་རྟགས་གསལ་བཏང་པའི་ཁ་ཐུག་ལ་རྐང་པ་ལྟ་བུ་ལག་པ་ལྟ་བུ་པའི་ཤེད་པོ་ཅིག་ཐང་ཆད་ཆད་པོ་དང་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཕུ་ཆོ་དེ་བཟོ་ལྟ་ཞིག་བཟོ་ཐུབ་ན་དེ་གའི་དཀའ་ལས་བརྒྱབ་པ་དེ་དེ་བས་ངས་གོ་ཆོད་སོང་བསམ་པ་དྲན་མ་གཏོགས་ད་དེར་ཐང་ཆད་བྱུང་བསམ་པ་ཕལ་ཆེར་དྲན་གྱི་མ་རེད་ད། ཨ་ནི་རྟགས་གསལ་དེ་གཟུགས་པོ་མ་བྱུང་བ་བྱས་ལན་དེ་མཁྲེགས་པོ་ཞེ་པོ་ཅིག་བརྒྱབ་ན་ཨ་ནི་ག་ཚོད་སོང་ནས་སེམས་ཡང་ཞུམ། ཨ་ནི་ལུས་པོ་ཡི་དཀའ་ལས་ཁག་བྱས་ས་ཕལ་ཆེར་ཡོང་ས་རེད་བ་ད། བྱས་ཙང་ཁོ་ཡིད་ཚིམ་མ་ཚིམ་གྱི་ཁྱད་ཞེ་པོ་ཅིག་འདུག་བ། ཡིད་ཀྱི་ཚིམ་ན། ལུས་ཀྱི་དཀའ་ངལ་དེ་རྡོག་རོལ་བཏང་ཐུབ་ཀྱི་འདུག་བ། རེད་བ་ཡ། ད་གཙོ་བོ་འདི་རེད་ཤག་ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིགས་པར་ཟད། ལྷག་པར་ཨིན་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཞིབ་གསུངས་ཡོད་རེད། རེད་ད། བྱང་ཆུབ་སེམས་དཔའ་ཚོས་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཡོད་པ་ཡིན་དུས་ཙང་ནས། ཁོ་རིགས་འགའ་ཤས་ཐབས་ཀྱི་ཆ་ནས། རིགས་འགའ་ཤས་ཤེས་རབ་ཀྱི་ཆ་ནས། ཨེ་ནི། དཀའ་ངལ་དཀའ་ངལ་ལ་མ་མཐོང་བ། དཀའ་ངལ་དཔལ་དང་རྒྱན་ལ་ཕ་གིར་བལྟས་ནས་དཀའ་ངལ་ལམ་སྡུག་བསྔལ་ད་གཙོ་བོ་དཀའ་ངལ་རེད། དཀའ་ངལ་དཔལ་དང་རྒྱན་ལ་བལྟ་ཡ་ཅིག་བྱུང་བ་ཡིན་ན་དཀའ་ངལ་དེ་ལ་བརྟེན་ནས་བྱུང་བའི་སྡུག་བསྔལ་དེ་ཡིས་དེ་བཟོད་ཐུབ་ཀྱི་རེད་བ། སོགས་དེ་འདྲ་ཡིན་དུས་ལྕི་དང་ཡང་བ་མ་བྱས་པར། རྨོངས་པས་བདག་ནི་འཇིགས་པར་ཟད་ཞེས་དེ་གསུངས་པ་ཡིན་པ་རེད། བསྐལ་པ་བྱེ་བ། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་བཅད་པ་དང་། དབུགས་དང་བསྲེགས་དང་གཤེགས་འགྱུར་གྱི། བྱང་ཆུབ་ཐོབ་པར་མི་འགྱུར་རོ། གང་ལྟར་སྡུག་བསྔལ་མ་འདོད་ན་ཡང་། དུས་ད་ལྟ་བར་དུ་སྡུག་བསྔལ་ཟམ་མ་ཆད་པ་མྱངས་པ་རེད། འདུག་བསྡད་བཞག་ན་ཆོག་གི་མི་འདུག་བ། རེད་བ། འདའི་ཁ་ཐུབ་དེ་བསྡད་བཞག་པས་སྡུག་བསྔལ་ཆུང་དུ་འགྲོ་ཡ་རྩ་བ་ཁོ་ནས་མི་འདུག་ག་ད་ཐབས་ཤེས་གསར་པ་བྱས་ནས་ཐབས་ཤེས་གསར་པ་བྱས་པ་ལ་བརྟེན་པའི་སྡུག་བསྔལ་ཕྲན་བུ་བྱུང་བ་ཡིན་ནའི་ད་ངས་ལ་དམིགས་ཡུལ་ཞིག་ཡོད་རེད་བ། རེད་བ་ཡ། དམིགས་ཡུལ་ག་གེ་མེད་པ་བྱས་ཨེ་ནི་སྡུག་བསྔལ་མྱངས་བསྡད་པ་དེ་དེ་སྡུག་གྱོང་རང་རེད་ད། དམིགས་ཡུལ་ཞིག་ཡོད་པ་བྱས་ནས་དེ་སྒྲུབ་པའི་དོན་དག་ལ་ཡ་དཀའ་ངལ་དང་དུ་བླངས་པ་ཡིན། དཀའ་ངལ་དང་དུ་བླངས་ནས་ཁོ་དཀའ་ངལ་བྱུང་བ་དེ་དེ་གོ་ཆོད་ཀྱི་འདུག་ག་ས་ཆོད་ཀྱི་འདུག་ག་སོགས་དེ་འདྲ་ཡིན་པ་ཡིན་དུས་འདི་གསུངས་པ་རེད། བྱང་ཆུབ་ཐོབ་པར་མི་འགྱུར་རོ། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཁོ། ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་དཀའ་ངལ་བྱུང་བ་ཡིན་ན་ཡང་དཀའ་ངལ་འདིས་དཀའ་ངལ་མཐའ་དག་སེལ་ཡག་གི་དམིགས་ཡུལ་ཅིག་འགྲུབ་ཡོང་གི་ཡོད་རེད་བ། དམིགས་ཡུལ་ཅིག་འགྲུབ་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་སྡུག་བསྔལ་འདི་ནི་ཚོད་ཡོད་དེ། དཔེར་ན་བྱང་ཆུབ་སེམས་དཔའ། དཔེར་ན་ང་རང་ཚོ་བྱང་ཆུབ་སེམས་ཟེར་ཡ་དེ་གཅིག་སྐྱེས། དེ་ནས་ནི། ཞི་ལྷག་གི་གྲོགས་དང་བཅས་པའི་ད་ཞི་ལྷག་རོ་རེད། ཏིང་འཛིན་གྱི་གྲོགས་དང་བཅས་པའི་ཨེ་ནི་ཏིང་ག་ས་ཅིག་སྟོང་ཉིད་ཀྱི་ལྟ་བ་ཅིག་སྒོམ་བྱས། དེ་འདྲའི་འདྲ་བྱུང་བ་ཡིན་ན། ཨེ་ནི། ཐབས་ཀྱི། ཐབས་བྱང་ཆུབ་སེམས་དེའི་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཤེས་རབ་ཀྱི་གྲོགས་བྱས་ནས། ཤེས་རབ་དེ་བྱང་ཆུབ་སེམས་ཀྱི་གྲོགས་བྱས་ནས་སྟོབས་ཆེ་ཆེ་ཆེ་རུ་ཕྱིན། དེ་འདྲ་བའི་སྒོ་ནས། ཐོག་མར་བྱང་ཆུབ་སེམས་སྐྱེས་མ་ཐག་ཏུ་རང་ཉིད་ཚོགས་ལམ་ཆུང་ངུ་ཟེར་ཡ་དེ་ཐོབ་པ་ཡིན་པ་རེད། ཚོགས་ལམ་ཆུང་ངུའི་ལམ་དེ་རྒྱུད་ལ་སྐྱེས་པ་རེད། རང་ཉིད་ཚོགས་ལམ་པ་ཆགས་པ་རེད། ང་ཚོ་ས་ལམ་འདི་སོ་སོའི་རྒྱུད་ཐོག་ལ་བརྩི་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ངའི་རྒྱུད་ལ་ཚོགས་ལམ་སྐྱེ་བ་ཅིག་བྱེད། ཚོགས་ལམ་སྐྱེ་བ་ཅིག་བྱེད་བསམ་པ་ཅིག་སྐབས་རེ་ཡང་མངོན་པའི་ང་རྒྱལ་ད་མེད་འགྲོ། ང་རང་དེ་རིང་བསམ་བློ་གཏོང་དུས་ད་ཚོགས་ལམ་ཆུང་ངུ་འདི་ཡིན་པ་ཅིག་ལ་སླེབས་མི་ཡོང་ངས་མི་ཡོང་ངས་བསམ་པ་འདི་དྲན་འགྲོ་འགྲོ་ཅིག་གིས། བྱང་ཆུབ་སེམས་ལ་མོས་པ་རྩེ་གཅིག་ཡོད། བྱང་ཆུབ་སེམས་ལ་ཡང་བསམ་བློ་སྐོར་གཏོང་ག་ཅིག་ཡོད། དེ་འདྲ་ཡིན་དུས་ཚོགས་ལམ་ཆུང་ངུ་ཞིག་སྐྱེ་ཐུབ་མི་ཡོང་ངས། ཚོགས་ལམ་ཆུང་ངུའི་ལམ་སྣེ་ཞིག་ཟིན་མི་ཡོང་ངས་བསམ་པ་འདི་དྲན་གྱི་ཡོད་རེད་ད། ད་སྒོམ་ལོང་ཏོག་བྱུང་ལོང་བྱས་ན། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ད། གཞན་ང་རང་ཚོ་ཚོགས་ལམ་ཟེར་དུས་ཙང་ནས་ཚོགས་ལམ་ཡོད་རེད། ཚོགས་ལམ་ཆུང་ངུ་ཡོད་རེད། འབྲིང་ཡོད་རེད། ཆེན་པོ་ཡོད་རེད་ཟེར་བའི་ཁ་ནས་རྒྱག་ཚད་བཤད་རྒྱུ་ཡོད་དེ་བ། སོ་སོའི་སེམས་ཀྱི་ནང་ལོགས་ལ་ཚོར་བ་གང་མེད་དེ་བ་ཆགས་ན། ད་དེ་ཆོས་པའི་ལྟས་ངན་རེད། ལྷག་པར་དཔེ་ཆ་གི་ལྟས་ངན་རེད། ང་ཚོ་ཁ་ནས་ཨ་ནི་ས་བཅུ་ལམ་ལྔ་དེ་བཤད་ཡོང་དུས་ཙང་ནས་དེ་རྒྱུད་ལ་སྐྱེ་ཡ་ཡིན་ད། ང་རང་གི་རྒྱུད་ལ་གྲུབ་ཡ་ཡིན་ད་བསམ་པ་ཅིག་གིས། སྔོན་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་རྒྱུད་ལ་སྐྱེ་ཡ་ཡིན་བསམ་པ་ཅིག་མ་ཤར་ནས་ང་རང་གི་རྒྱུད་ལ་གྲུབ་ཡ་ཡིན་ད། ང་རང་གི་རྒྱུད་ལ་སྐྱེ་ཡ་ཡིན་ད་བསམ་པ་ཅིག་བསམ་བློ་ཞིག་བཏང་དགོས་འདུག་བ། པ་ར་པ་ར་ལ་ཞུ་དག་རུ་བཏང་བྱས། ཚོགས་ལམ་པའི་ཡོན་ཏན་བཤད་བཞག་པ་དེ་ང་ལ་ཚང་གི་འདུག་ག་མི་འདུག་ག་ད་དེ་ཡོང་ཡག་ལ་ག་རེ་བྱེད་དགོས་འདུག་ག་ད་བསམ་བཏང་དགོས་རེད་བ། ས་དེ་རིགས་ཡིན་པ་ཡིན་དུས་ཙང་ནས་ཁོ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ། དེ་ནས་ཡར་བྱས་སྟོང་ཉིད་ལེགས་པའི་སྒོམ་བྱུང་ཐོབ་ཡིན་དུས་ཙང་ནས་ཨ་ནི་སྦྱོར་ལམ་ཐོབ། དེ་ནས་གཉིས་སྣང་ཇེ་ཆུང་ཇེ་ཆུང་ཇེ་ཆུང་ལ་ཕྱིན། གཉིས་སྣང་རགས་པ་དེ་ཇེ་ཆུང་ཇེ་ཆུང་ལ་ཕྱིན་པའི་ཁ་ཐུག་ལ་སྦྱོར་ལམ་དྲོད། རྩེ་མོ། བཟོད་པ། ཆོས་མཆོག་དེ་ནས་མཐོང་ལམ་ས་དང་པོའི་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙང་མཐོང་ལམ་ས་དང་པོའི་ཡེ་ཤེས་སྐྱེས། དེ་ནས་ས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་སླེབས་དུས་ཙང་ནས་ཨ་ནི་ཉོན་སྒྲིབ་ལ་ཡ་good bye ཟེར་ཡག་མཚམས་ལ་སླེབས་ཀྱི་ཡོད་རེད། དཔེ་སྐྱིད་པོ་འདུག་ག་དེ་འདྲའི་བྱུང་བ་བྱུང་ད་དཔེ་སྐྱིད་པོ་རེད་བ། དུས་ད་ལྟ་བར་དུ་སྡུག་པོ་བཏང་མཁན་གྱི་ཉོན་མོངས་བདེན་འཛིན་ཟེར་ཡག་དེ་ཨ་ནི་ས་བརྒྱད་པ་ཐོབ་ཡོང་དུས་ཙང་ནས་ད་good bye ལབ་པ་རེད། ད་བཞག་ཐུབ་པ་རེད། སྐྱིད་པོ་མ་རེད་པས། ད་ད་དུང་ཉོན་མོངས་ཀྱིས་བཞག་པའི་ཨ་ནི་བདེན་འཛིན་གྱི་བག་ཆགས་ཟེར་དེ་ལ་ཨེ་ཡང་ཤི་ནས་པའི་ཀ་དག་རུ་བཏང་བྱས། ད་དེ་སྔགས་ཀྱི་ལམ་དུ་འདྲེན་ནས་ཀ་དག་རུ་བཏང་པ་ཡིན་ན་ཨ་ནི་དངོས་གནས་ཐུན་མོང་མ་ཡིན་པའི་ད་ཟབ་རྒྱས་ཅིག་ཡོད་བསྡད་པ་རེད་འདུག་ག་དེ་འདྲའི་འདྲ་བའི་སྒོ་ནས་ཨ་ནི་ས་བརྒྱད་པ། ས་དགུ་པ། ས་10་པ། ཨ་ནི་སྒོམ་ལམ་རྡོ་རྗེ་ཐེག་པའི་ཏིང་ངེ་འཛིན་ཟེར་ཡ་འདི་གི་ཨ་ནི་མཇུག་དེ་ལ་ཡང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡོང་དུས་ཙང་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་ད་ལྟ་ང་རང་ཚོ་ཉིན་རེ་བཞིན་དུ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་སྨོན་ལམ་འདི་ད་དུས་དུས་འགྲུབ་པ་རེད། ཡག་པོ་མི་འདུག་གས། དེ་བསམ་བློ་བཏང་ཡག་ཞིག་འདུག་ག་འདི་ལ་བསམ་བློ་བཏང་ན་གསོད་པ་རེ་ཞིག་མི་འདུག་གས། གཅིག་འདུག་ག་གསོད་པ་རེ་ཞིག་འདུག་ག་དེ་འདྲ་རེད། དེ་འདྲ་རུ་བསམ་བློ་བཏང་དགོས་པ་རེད། འདུག་སེ་བྱས་ཡིན་དུས་ཟེར་ན་ད་ངས་ཡང་འདི་ཞུ་ཡ་དེ། ཐབས་ཤེས་ཀྱི་རྟོགས་པ་ག་ཚོད་ཀྱི་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་པའི་ཚོད་ཀྱིས་གཞན་གྱི་དོན་སྒྲུབ་ཡ་ལ་དཀའ་ཚེགས་མེད་པ། རེད་པ། ཨ་ནི་གཞན་དོན་སྒྲུབ་པའི་རྐྱེན་གྱིས་རང་ལ་ངལ་དུབ་འཕྲད་ཡོང་དུས་ཙང་ནས་དེ་ཡིས་དེ་ཨ་ནི་ངལ་བ་ཁྱོན་ནས་མེད་བསྡད་པ། དཔལ་དང་རྒྱན་ལ་ཕྱིན། ཐོག་མར་ཐབས་ཀྱི་ཆ་ནས་སེམས་ལ་དཀའ་ངལ་མེད་བསྡད་པ། ལུས་ལ་ད་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་ཤེས་རབ་ཀྱི་རྟོགས་པ་ཡར་དགའ་རུ་ཡར་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨ་ནི་ལུས་ཀྱི་དཀའ་ངལ་མི་ཡོང་བ། སྔོན་དེ་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་ཡིན་པ་རེད། ཨོ་དེ་འདྲ་རེད་ཤག་ད་བདག་གིས་བྱང་ཆུབ་སྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཟུག་རྔུ་ཁོག་བརླག་གནོད་བསལ་ཕྱིར། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། ལུས་ཀྱི་ནང་ལ་ཡ་དཔེ་ནད་གཅོང་རུ་སྡུག་ཅག་བརྗོད་པ་དང་ཡང་ན་དཔེར་ན་མཚོན་རུ་ཅིག་ལུས་ལ་ཕོག་བྱས་ལུས་ཀྱི་ནང་ལ་བསྡད་ཡོད་ན། ཨ་ནི་འདུག་སེ་གཡུག་བཞག་ན། ངས་ད་གཤག་བཅོས་བྱས་པ་ཡིན་ན་ང་ན་གི་ང་ཚ་གི་ཟེར་ནས་གཡུག་བཞག་པ་ཡིན་ན་སྲོག་འགྲོ་གི་རེད་བ། ད་སྡུག་བསྔལ་ཆེན་པོ་དེ་སེལ་ཡག་གི་དོན་དག་ལ་ལུས་ཀྱི་གཤག་བཅོས་བྱས་བྱས། ཨ་ནི་ཁྲག་བཙགས། པགས་པ་རལ་བྱེད་དགོས་ཀྱི་འདུག་ག་འོ་དེ་རེད། སྡུག་བསྔལ། ཟུག་རྔུ་ཁོག་བརླག་གནོད་བསལ་ཕྱིར། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། རྣམ་དཔྱོད་ཅན་ཅིག་ཡིན་པ་ཡིན་ན་སྡུག་བསྔལ་ཆེན་པོ་དེ་སེལ་ཡག་གི་དོན་དག་ལ་སྡུག་བསྔལ་ཆུང་ངུ་དང་དུ་ལེན་ཡག་དེ་རྣམ་དཔྱོད་ཅན་གྱི་འགྲོ་སྟངས་རེད་བ་ད། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། སྨན་པ་ཀུན་ཀྱང་གསོ་དཔྱད་ཀྱིས། མི་བདེ་བ་ཡི་ནད་མེད་ཅེས། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་གསོས་བྱ། གསོ་དཔྱད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ཁ་སང་ཞུས་པ་ནང་བཞིན་རེད། སྤྱོད་པ། འཚོ་བ་བསྟེན་སྟངས་འདི་མཐའ་གཉིས་སུ་མ་ལྷུང་བ། དེ་རིགས་གསུངས་འདུག་བ། ལུས་ཀྱི་ངལ་དུབ་མཐར་ལྷུང་བ་བྱས་པ་ཡིན་ནའི་ཡག་པོ་ཡོད་མ་རེད། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཁ་སང་ནས་ང་ཚོ་མར་ད་སྐྱེས་བུ་ཆུང་ངུའི་ཁ་ཐུག་ནས་མར་གསུངས་པ་ནང་བཞིན་གྱི་ཆོས་འདི་རྒྱུ་མཚན་ལ་བསམ་བློ་བཏང་། ད་བས་བློ་བག་ཕེབས་པོ་གཅིག་གི་སྒང་ནས་ཨེ་འདུག་ཞེས་བསམ་བློ་བཏང་ནས་བློ་ལ་ག་ལེ་ག་ལེ་འགུལ་སྐྱོད་རྒྱག་ཅིག་རེད་ཤག་མ་གཏོགས། ཉི་མ་དང་པོ་ཁོ་རང་ནས་བློ་ལ་མ་ཤོར་ཅིག་ཨུ་ཚུགས་རྒྱབ་བྱས་ལྐུགས་པ་ཨུ་ཚུགས་བྱས་འགྲོ་ཡ་ཅིག་གསུང་གི་མི་འདུག་བ། ཁོ་བློ་དེ་རིམ་གྱིས་སྦྱངས་ནས། ལས་དང་པོ་པའི་གནས་སྐབས་ལ་ཡ་ད་དེ་འདྲ་ཞིག་ད་ངས་ཡོང་གི་མ་རེད། ངས་ཐུབ་ཀྱི་མ་རེད་བསམ་པ་ཅིག་ག་ལེ་ག་ལེ་བློ་གོམས་བྱས་ཡོང་དུས་ཙང་ནས་ད་ངས་ཐུབ་པ་བསམ་པ་ཅིག་བློ་ལ་ཤར་ཡ་འདི་འདྲ་ཞིག་གི་ཐབས་མཁས་པོ་ཞིག་ཁྲིད་འདུག་བ། བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞིའི་ཆོས་འཁོར་གསུངས་པ་མ་གཏོགས། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་དེ་མ་གསུངས་པ་རེད། ད་ལྟ། དེ་ནས་རྒྱུད་ཏོག་ཙམ་ཡར་མཐོ་རུ་ཕྱིན་པའི་ཁ་ཐུག་ལ་སློབ་སྦྱོང་ནས་མ་གསུངས་ནས་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་དེ་གསུངས་ཡིན་པ་རེད། བྱས་ཙང་བཅོམ་ལྡན་འདས་དགེ་རྒན་རེ་རེ་ལ་དགེ་རྒན་དཔེ་མཁས་པ་རེད་འདུག་བ། ད་ཅིག་ལས་དང་པོ་པའི་ཆོས་ཐོག་མར་འགོ་ཚུགས་པའི་ཁ་ཐུག་ལ་ཅིག་སྒྲོམ་གཞི་རུ་ཅིག་གསུངས། དེ་ནས་རིམ་པས་རིམ་པས་ཀྱི་བློ་གོང་ནས་གོང་དུ་ཁྱད་ཞུགས་པའི་གནས་སྐབས་ལ་ཡ་དེ་དང་བསྟུན་པའི་ཨེ་ནི་ཆོས་ཚུལ་ཟབ་ཏུ་ཟབ་ཏུ་ཟབ་ཏུ་བཏང་བྱས་གསུངས་འདུག་བ། དཔེ་མཁས་པ་རེད། འོ་དེ་འདྲ་ཡིན་དུས། བྱས་ཙང་ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། གཞན་ཡང་ཨེ་ནི་ཚོད་མ་ལ་སོགས་སྦྱིན་པ་ལའང་འདྲེན་པས་ཐོག་མར་སྦྱོར་བར་མཛད། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཏོང་ཡག་གསུང་གི་ཡོད་རེད་དེ། ཡིན་ནའི་ཐོག་མར་ཅིག་སོ་སོའི་ཕ་གིའི་ཐུབ་ཚོད་ཅིག་ཚོད་མ་སྦྱིན་ཡག་གི་མཚོན་པས། ཨོ་དེ་འདྲ་འདྲ་བའི་ད་ཅིག་ངན་སློང་ལ་ཡ་ཅིག་སྦྱིན་པ་གཏོང་ཡག་འདྲ་བོ་དེ་འདྲ་གི་ཐོག་ནས་ཨེ་ནི་རིམ་པས་རིམ་པས་ཀྱི་སྙིང་སྟོབས་འཕེལ་ཡོང་དུས་ཙ་ནས་ཐབས་ཤེས་ཀྱི་རྟོགས་པ་རོ་ཡ་སྐྱེ་ཡོང་དུས་ཙ་ནས་ལུས་དངོས་སུ་གཏོང་ཡག་དང་ཨེ་ནི་ཞེ་ཐག་པ་ནས་ད་དགེ་རྩ་གཞན་ལ་གཏོང་ཡག་ད་དེ་ཚོའི་གྲས་དེ། བློ་ཡ་ཆོག་བློ་ཡ་ཤུགས་ཆེར་ཆེར་སུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཏོང་ཡག་དེ་འདྲ་ཡིན་པ་རེད། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། ལུས་ལས་ཤ་ནི་རུས་བཅས་ཡུན་རིང་དུ། སྲང་རེ་རེ་ནི་བཅད་པར་གྱུར་ཀྱང་སྟེ། བཟོད་པ་སྤྱོད་པ་སྤྱོད་ལ་ལྷག་པར་སྐྱེ། མ་རེད་དེ་ཡང་ད་སྦྱིན་པའི་ཁ་ཐུག་ཅིག་ཡོད་རེད་ནི་ག་རེ་ཟ། འོ་བྱས་ནས་འོ་ད་དེ་འདྲ་རེད། རང་གི་རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་བྱས་ནས་ཨ་ནི་རང་གི་ལུས་ལ་ཚོད་མ་ལྟ་བུའི་ཨ་ནི་ཅིག་བློ་སྐྱེ་ཡ་རོ་དེ་འདྲ་ཡོང་པའི་ཁ་ཐུག་ལ་དེ་ཚེ་ཤ་ལ་སོགས་གཏོང་བ་དེ་ལ་དཀའ་བ་ཅི་ཞིག་ཡོད། མ་གཞི་ངས་འདི་བཤད་བཤད་བསྡད་ཀྱི་ཡོད་རེད་ད། འདི་བཤད་པ་ཞེ་དྲག་འགལ་བ་ཟེར་གྱི་མི་འདུག་ད་ང་རང་ཞེ་པོ་ཞིག་ཡིན་ཟེར་གྱི་ཡོད་མ་རེད་ད། ང་བྱང་ཆུབ་སེམས་དཔའ་ཡིན་ཟེར་གྱི་ཡོད་མ་རེད། ང་སྟོང་ཉིད་ཀྱི་ལྟ་བ་རྟོགས་ཡོད་ཟེར་གྱི་ཡོད་མ་རེད། ང་ཚོ་ཚང་མ་གཅིག་པ་རེད། ད་མི་ཁ་ཤས་མི་རྟོགས་པ་མཐོ་པོ་འདྲ་ཡོད་ཤས་ཤིག་ནང་ལོགས་ལ་ཡ། ད་གཞན་སྤྱི་བྱིངས་ང་ཚོ་ཚང་མ་ལ་གཅིག་པ་རེད། ད་ཁོ་ད་སློབ་བཞིན་པའི་སྐབས་རེད། ང་ཚོ་གཞི་ནས་ཅིག་མགོ་རུ་བཙུགས་ཅིག་བྱེད་བཞིན་པའི་སྐབས་རེད། བྱས་ནས་དཔེར་ན་ང་རའི་ཉམས་མྱོང་བརྩིས་པ་ཡིན་ནའི་ཁ་སང་བཀའ་མོལ་བྱུང་བ་ངས་སྤྱོད་འཇུག་དང་པོ་ཞུས་ཙང་ནས་སྤྱི་ལོ་1967ལོ་ངས་ཞུས་པ་ཡིན། དེའི་གནས་སྐབས་ལ་ངས་སྟོང་ཉིད་ཀྱི་ལྟ་བ་ག་རེ་བསམ་བཏང་གི་ཡོད་རེད། སྤྱི་ལོ་1950 59 60 61 62དེ་བ་ནས་ངས་སྟོང་ཉིད་ཀྱི་ལྟ་བ་ག་རེ་བསམ་བཏང་པ་རེད། ཞུས་ཙང་ནས་ཐར་པ་ཐོབ་མི་ཡོང་ངས། འགོག་བདེན་ཞིག་ཐོབ་ཐུབ་མི་ཡོང་ངས་བསམ་པ་རེད་བ། ཐར་པ་ཞིག་ཐོབ་མི་ཡོང་ངས་བསམ་པ་རེད་བ། འགོག་བདེན་ཐོབ་ན་ཨེ་ནི་ཡིན་ན་བས་ད་གས་འགྲིག་སོང་བས་ངས་སྐྱིད་ཉལ་རིང་པོ་རྒྱབ་བསམ་དྲན་བསྡད་ཀྱི་ཡོད། ཚིག་འདི་ད་ག་རང་ཡིན་བློ་ལ་ཡ། འགོག་བདེན་ཞིག་ཐོབ་སོང་ན་སྐྱིད་ཉལ་རིང་པོ་རྒྱབ་བསམ་པ་ཅིག་བློ་ལ་བཞག་བསྡད་ཀྱི་འདུག་ད་རྣམ་མཁྱེན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བས་རང་བདེ་ཡལ་བར་དོར་ནས་བས་རྣམ་མཁྱེན་སྒྲུབ་ཟེར་ཡ་དེ་ཡག་པོ་ད་ཞེ་པོ་ཅིག་རེད་དེ། ད་འདི་ད་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། ད་ཁོ་བློ་རིམ་གྱིས་དེའི་གནས་སྐབས་ལ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཙང་ནས་མོས་པ་ད་རྩེ་གཅིག་ཡོད་རེད་དེ། ཡིན་ནའི་ཧ་ལམ་དེ་སོ་སོའི་བློས་མ་ཁུར་བའི་བཟོ་འདྲ་ཞིག་ད་བློའི་ཡུལ་རུབ་དེ་ལས་འདས་པའི་བཟོ་འདྲ་ཞིག་ད་དེ་ད་ཁག་པོ་རེད་བསམ་པ་ཞིག་དྲན་གྱི་འདུག་ག་ད་67ལོ་ལ་སྤྱོད་འཇུག་དེ་ཞུས། དེ་ནས་སྤྱོད་འཇུག་ཏོག་ཙམ་དང་། ཨ་ནི་དབུ་མ་རིན་ཆེན་ཕྲེང་བ་ཡི་ཏོག་ཙམ་དང་། དེ་འདྲའི་རུབ་བྱས་ཡིན་ཟེར་ནས་ཨ་ནི་ག་ལེ་ག་ལེ་ལ་ཡ། དེའི་གོང་གི་འདི་ད་ངས་ཐུབ་ས་མ་རེད། ད་འདི་ད་ཁག་པོ་རེད་བསམ་ནས་དྲན་བསྡད་མཁན་གྱི་བློ་དེ་ཕར་འགྱུར་བྱས། ད་སྒོམ་ན་སྐྱེ་ས་རེད་བསམ་པ་རུ་ཅིག་འདི་ངས་དེ་གི་ཞུ་ཡ་དེ་རེད། ད་ཚོགས་ལམ་ཆུང་ངུ་ཟེར་ཅིག་ཅིག་ཕལ་ཆེར་རེ་བ་རུ་བརྒྱབ་ན་རྒྱབ་ཡ་མེད་འགྲོ་བསམ་པ་རུ་ཅིག་གི་བློ་ལ་ཡ་ཤར་གི་འདུག་ག་ས་ཁོ་གོམས་ནས་ཡོང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། ཚོད་སོགས་ལྟ་བུར་དེ་ཚེ་ཤ་ལ་སོགས་གཏོང་བ་དེ་ལ་དཀའ་བ་ཅི་ཞིག་ཡོད། ད་སྡུག་བསྔལ་མེད་ཡག་གི་དཀའ་ངལ་མེད་ཡག་གི་རྒྱུ་མཚན་དེ་སྡིག་པ་སྤངས་ཕྱིར་སྡུག་བསྔལ་མེད། སྡིག་པ་སྤངས་པ་ཡིན་དུས་ཙང་ནས་ལུས་ལ་སྡུག་བསྔལ་ཡོང་གི་ཡོད་མ་རེད། ད་ག་ནང་བཞིན་གྱི་སྒྱུ་མ་ལྟ་བུ་མཐོང་བསྡད་ཡག་ཅེས་ད་ག་ད་གཙོ་བོ་ད་ག་ཚོད་རེད་བོད་ཀྱི་སྡུག་བསྔལ་ཡོང་ཡག་གི་རྒྱུ་ད་སྔར་བསགས་འདག་ཕྱིས་མི་གསོག་པ་དེ་འདྲ་ཅིག་ཆགས་ཡོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡིག་པ་སྤངས་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད། ཐབས་ཤེས་ཀྱི་ད་རྟོགས་པ་བརྟན་པོ། ཅིག་བྱང་ཆུབ་ཀྱི་སེམས་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་དེ་འདྲས་ཡོད་པ་ཡིན་དུས་ད་ཕལ་ཆེར་འདི་ འདི་ཆགས་མི་ཡོང་ན་བསམ་གྱི་ཡོད། ག་སོག་རེད། ཅིག་དེ་འདྲ་ཐབས་ཀྱི་ཆ་ནས་བསམ་བཏང་མེད་འགྲོ་ཨ། ཐག་པས་ཤན་འབྱེད་པའི་བྱང་ཆུབ་སེམས་དེ་འདྲ་ཅིག་གིས་ད་སྒོམ་ཤེས་ནས་ཡོང་དུས་ཙང་ནས་དངོས་གནས་མཁས་པ་རེད། འོ་དེ་ནམ་རྒྱུན་ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། རང་གཅེས་འཛིན་ཙམ་དེ་ད་ནོར་འཁྲུལ་ཆགས་ཨ་ཡིན་ན། རང་ལ་རང་གཅེས་པོ་བྱེད་ཡ་དེ་ནོར་འཁྲུལ་ཆགས་མ་རེད་པ། ད་ཡིན་ནའི་རང་གཅིག་པུ་བསམ་བསྡད་ཡ་ད་དེ་ནོར་འཁྲུལ་རེད། ད་བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་དོན་གཉེར་འདུག་ག། གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གཉིས་ཀ་འདུག་ག། འདུན་པ་གཉིས་ལྡན་ཟེར་གྱི་འདུག་ག། བྱས་ཙང་བྱང་ཆུབ་སེམས་དཔའ་ཚོས་བྱང་ཆུབ་དོན་གཉེར་ཟེར་བསྡད་ཡ་དེ་རང་དོན་གྱི་སྐུ་བཞི་མངོན་དུ་བྱ་དགོས་ཡ། སྐུ་བཞི་ཐོབ་ན་བས་རང་དོན་མཐར་ཐུག་པ་ཡིན་པ་འདི་ཤེས་ཀྱི་ཡོད་རེད། འདི་མཁྱེན་ནས་ཉམས་ལེན་གནང་གི་ཡོད་རེད། ས་དེ་འདྲ་ཡིན་དུས། བྱང་ཆུབ་སེམས་དཔའ་ཚོ་ངས་འདི་བཤད་བསྡད་ཀྱི་ཡོད། བྱང་ཆུབ་སེམས་དཔའ་ཚོ་རང་གཅེས་འཛིན་ངོ་མ་དེ་བྱང་ཆུབ་སེམས་དཔའ་ཚོ་གནང་གི་ཡིན། གཞན་དག་ཚོས་རང་གཅེས་པར་འཛིན་གྱི་ཡོད་རེད་དེ། རང་གཅེས་འཛིན་བྱེད་སྟངས་དེ་གླེན་རྟགས་ཚ་པོ་ཆགས་འགྲོ་གི་ཡོད་རེད། དཔེར་ན་ཉན་རང་དགྲ་བཅོམ་པ་ཚོས་རང་གཅེས་པར་འཛིན་ནས་རང་ཉིད་གཅིག་པུ་ཞི་བདེ་ཐོབ་ན་བསམ་ནས། དེ་འདྲ་འདྲ་ཅིག་ཐོག་ནས་ཉམས་བཞེས་གནང་བཞིན་པ་དེ་གིས་གཞུག་གུ་གླེན་རྟགས་ག་རེ་བསྟན་པ་རེད་ཟེར་ན་ཞི་བ་ཕྱོགས་གཅིག་པུར་འགྲོ་བསྡད་ཀྱི་འདུག་བ། བྱང་ཆུབ་སེམས་དཔའ་ཚོས་རང་དོན་མཐར་ཐུག་པ་དེ་སྒྲུབ་ཡག་གི་དོན་དག་ལ་ཡང་རང་ཡལ་བར་དོར་གཞན་གཅེས་པར་བཟུང་ནས། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་པའི་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་རྒྱུ་མཚན་ལྡན་པ་རྣམ་དཔྱོད་ཅན་ཧ་ལས་ཡ་ངོ་མཚར་སྐྱེ་ཡ་ཅིག་བྱང་ཆུབ་སེམས་དཔའ་ཚོ་གནང་གི་ཟེར་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོའི་རང་གཅེས་འཛིན་འདི་ལྐུགས་པའི་རང་གཅེས་འཛིན་རེད། གླེན་རྟགས་ཀྱི་རང་གཅེས་འཛིན་རེད། འདི་གོ་ལོག་བརྩི་གི་ཡོད་རེད། བྱང་ཆུབ་སེམས་དཔའི་རང་གཅེས་འཛིན་འདི་རྣམ་དཔྱོད་ཅན་གྱི་རང་གཅེས་འཛིན་རེད། མཁས་པའི་རང་གཅེས་འཛིན་རེད། ཡག་པོ་འདུག་ག། མ་རེད་ཡ། ས་དེ་འདྲ་ཡིན་དུས་དེ་མཁས་པའི་ཕྱིར་ན་མི་དགའ་མེད་ཟེར་ཡ་དེ་དངོས་གནས་རེད། རང་དོན་གཞན་དོན་ག་རེ་ཡིན་ནའི་ད་པའི་མཐར་ཐུག་པ་དེ་སྒྲུབ་ཀྱི་ཡིན་གསུང་གི་ཡོད་རེད། མཐར་ཐུག་པ་དེ་སྒྲུབ་ཐུབ་མཁན་ཅིག་རེད། དེ་འདྲའི་གི་བསམ་པ་ཡོད་བསྡད་པ་དེ་དངོས་གནས་མཁས་པ་རེད། རེད་བ་ཡ། དེ་འདྲ་ཡིན་དུས་མཁས་པའི་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དང་། སྡིག་པས་སེམས་དང་ལུས་ལ་གནོད། ལོག་རྟོག། ལོག་པར་རྟོག་པ་ཕལ་ཆེར་རང་གཅེས་འཛིན་ཡིན་ཟེར། རང་གཅེས་འཛིན་དང་། ད་ག་ནང་བཞིན་གྱི་བདེན་པར་རྟོག་བདེན་པར་འཛིན་པ་དང་། དེ་འདྲ་འདྲ་བའི་ལོག་པར་རྟོག་པ་དང་། དེའི་དབང་གིས་བྱུང་བའི་སྡིག་པས་ཨེ་ནི་ལོག་རྟོག་དེ་གིས་སེམས་ལ་གནོད་ཡ། རང་གཅེས་པར་འཛིན་པ་རང་གཅིག་པུ་གཅེས་པར་འཛིན་བསྡད་པའི་བློ་དེ་ཨེ་ནི་རང་ལ་ཆགས་པའི་བག་ཆགས་འདི་ཚོའི་གྲས་ད་ཤུགས་ཆེན་པོ་སླེབས་ཡོང་ངེས། དེ་འདྲ་ཡིན་དུས་ཙང་ནས་ག་སོགས་རེད་བོད་སྐད་ཅིག་ཡིན་པས་ནི། ཨོ། སེམས་ལ་གནོད་ཡོད་ཡ་ད། ད་ག་ནང་བཞིན་གྱི་ཨེ་ནི། འདི་འདྲ་འདྲ་བའི་ད་འཛིན་པ་གཉིས་ཀྱི་རྐྱེན་བྱས་ནས་སྡིག་པ་བསགས་བཞག་པ་དེའི། ག་སོགས་རེད་བོད་སྐད་ལས་རྣམ་སྨིན་ཕྱུང་མ་ཟིན་པ་དཔེ་མང་པོ་ཅིག་འདུག་སེ་ཡོད་བསྡད་པ་དེའི་རིགས་ཀྱི་རྐྱེན་བྱས་ནས་ཨེ་ནི་ལུས་ལ་དངོས་སུ་སྡུག་བསྔལ་ཡོང་གི་ཡོད་རེད། ད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། དབུ་མ་སྙིང་པོའི་ནང་ལ་ཡོང་གི། རྒྱུད་བླ་མའི་ནང་ལ་ཡོང་གི། འོ་ད་བྱང་ཆུབ་སེམས་ཟེར་དེ་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་གཉིས་པོ་དེ་གི་ད་རྣམ་དཔྱོད་རུ་ཡོད་བསྡད་མཁན་དེ་འདྲ་ཅིག་གི་ད་ཉམས་ལེན་ཡོད་བསྡད་པ་ཅིག་གི་སྟེང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་གསུངས་བསྡད་ཡ་དེ་ད། ད་ག་ནང་བཞིན་གྱི་ད། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་ག་ས་ཅིག་ག་འདྲ་གྲོལ་བ་མ་ཐོབ་བར་དུ་ཨེ་ནི་སྲིད་པ་འཁོར་བ་ལ་བསམ་བཞིན་དུ་སྲིད་པ་བཟུང་གི་ཡིན་ཟེར་ཡ་དེ་ཚོའི་གྲས་དེ་ཨེ་ནི་ཡོང་ཡིན་པ་རེད། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམ་པའི་མཆོག་ཏུ་བཤད། དེ་འདྲའི་འདྲ་བའི་ཐབས་ཤེས་ཀྱི་ཉམས་ལེན་དེ་ད་ཧ་ལས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འདྲ་བའི་ད་ཉམས་ལེན་བྱེད་བསྡད་མཁན་དེ་ཨ་ནི་ཉན་ཐོས་ད་རང་སངས་རྒྱས་ཟེར་ཡ་ད་དེ་ཚོ་ལས་ཨ་ནི་མཆོག་ཏུ་གྱུར་པ་རེད། དེ་འདྲ་ཡིན་དུས་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དངོས་གནས་ཅིག་ད་སྤོབས་པ་སྐྱེ་ཡག་ཚིག་རེད་འདུག་བ། སེམས་ལ་ཡང་དངོས་གནས་སྤྲོ་བ་སྐྱེ་ཡག་སྤོབས་པ་སྐྱེ་ཡག་གི་ཚིག་རེད། འོ་ན་དེ་འདྲ་འདྲ་བའི་ད་དེ་བས་སེམས་དང་ལུས་ཀྱི་སྐྱོ་ངལ། གནས་སྐབས་དང་མཐར་ཐུག་གི་སེམས་དང་ལུས་ཀྱི་སྐྱོ་ངལ་ཀུན་སེལ་བའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། ད་བྱང་ཆུབ་སེམས་སྐྱེ་བའི་ཉིན་མོ་ནས་བཟུང་ཅིག་གི་ད་དངོས་གནས་བདེ་སྐྱིད་ཀྱི་འགོ་ཚུགས་པ་རེད། གཏན་དུ་བདེ་བའི་འགོ་ཚུགས་པ་རེད། ད་དུང་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་མུ་མཐུད་ནས་བླང་གི་ཡོད་རེད་དེ། ཡིན་ནའི་སེམས་ལ་ཧ་ལམ་པའི་ཐར་པ་ཐོབ་བསྡད་པའི་བཟོ་ཞིག་རེད། དེ་འདྲ་རུ་ཅིག་གིས་ཨེ་ནི་ཚེ་རབས་ནས་ཚེ་རབས་བདེ་ནས་བདེ་བར་འགྲོ་བ་ལ་ཨེ་ནི་སེམས་དང་ལྡན་པ་རྣམ་དཔྱོད་ལྡན་པ་སུ་ཞིག་སྒྱིད་ལུག་གི་རེད། ཡག་པོ་མི་འདུག་གས། ངས་ནུས་གི་མ་རེད། ངས་ཐུབ་གི་མ་རེད། འོ་དེ་འདྲ་རུ་ད་སེམས་ཨེ་ནི་འདི་བྱེད་རྒྱུ་ཡོད་མ་རེད། སེམས་ཞུམ་རྒྱུ་ཡོད་མ་རེད། དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ཞུམ་པའི་ཕོངས་པ་ལས་ཐར་ཡག་རྩ་བ་ཉིད་ནས་ཡོད་མ་རེད། ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡིན་ནའི་སེམས་ཞུམ་བསྡད་ནས་དཔའ་འཁུམས་བྱས་བསྡད་པ་ཡིན་ན། ཨ་ནི་དཀའ་ངལ་སེལ་ཐུབ་ཡག་རྩ་བ་ཉིད་ནས་མེད་པ་རེད། སེམས་ཞུམ་པ་ཟེར་ཡག་འདི་ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡིན་ནའི་འོ་ད་རྒུད་པའི་རྩ་བ་རེད་ཤག་ད་ཕམ་ཉེས་འགྲོ་ཡག་གི་རྩ་བ་རེད་ཤག་ང་ཚོ་བོད་པའི་དཔེ་ལ་ཡ་ལན་དགུ་ཆད་མཐུད་ཟེར་ཞིག་ཟེར་གི་འདུག་ག་ལན་དགུ་ཆད་པ་ཡིན་ན་ཡང་ལན་དགུ་མཐུད་ཀྱི་ཡིན་ཟེར་སྐད་ཆ་དེ་ཚོ་བྱས་ཏེ། དངོས་གནས་ཅིག་འདི་རེད། ད་ག་ད་འཇིག་རྟེན་རྒན་པོའི་གཏམ་རེད། གལ་ཆེན་པོ་འདུག་བ། བྲོ་བ་ཆེན་པོ་འདུག་བ། ཆོས་ཀྱི་ཉམས་ལེན་ཡིན་ནའི་ཡོང་གི་མི་འདུག་ཟེར་ནས་གཡུག་མ་བཞག་པ་བྱས། ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ད། ག་ལེ་ག་ལེ་ག་ལེ་དྲག་དྲག་དྲག་ཏུ་འགྲོ་བསྡད་ཀྱི་རེད་ཟེར་ད་དེ་གསུང་གི་ཡོད་རེད། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་དེ་ནས་ཡི་གེ་ཨ་འདྲ། ད་འདི་གི་གར་ས། དང་པོ་ཨ་འདྲ་ད་མོས་པ་སྐྱེས་ནས་སེམས་ད་ལེ་ལོ་སེལ་ཡག་འདི་བྱས། ད་དེ་ནས་ཨེ་ནི་མཐུན་རྐྱེན་དཔུང་གི་ཚོགས་བསགས་པ། འགལ་རྐྱེན་ལེ་ལོ་སེལ་ཡག་འདི་གྲུབ་པ་བྱས། ལེ་ལོ་རྣམ་པ་གསུམ་པོ་འདི་ལེ་ལོ་ཁག་གསུམ་འདུག་ག་འདི་སེལ་ཡག་འདི་གྲུབ་པ་བྱས། ད་བརྩོན་འགྲུས་ཀྱི་ལེའུ་དེ་གཞུང་རང་ནང་ལོགས་ལ་ས་བཅད་ཆ་ཚང་ཡོད་པའི་བཟོ་འདྲ་ཅིག་རེད། གསལ་པོ་ཞེ་པོ་ཅིག་ད་དེ་ནས་མཐུན་རྐྱེན་དཔུང་གི་ཚོགས་བསགས་པ་ཟེར་ཡག་དེ་ལ་ཡང་དཔུང་དང་སེམས་ཅན་དོན་སྒྲུབ་བྱ་ཕྱིར་དཔུང་། མོས་བརྟན་དགའ་དང་དོར་བ་ཡིན། མོས་པའི་དཔུང་། བརྟན་པའི་དཔུང་། ཨ་ནི་དགའ་བ། ཨ་ནི་དོར་བ་ཟེར་ནས། ད་འདི་ད་མ་གཞི་གཤམ་དེ་ཡོང་གི། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། སྐྱོན་དང་ཡོན་ཏན་ཁེ་དང་གྱོང་བསམ་བློ་བཏང་ནས། ཁོ་ཚོ་གོ་གི་ཡོད་ན། ཀོ་རི་ཡ་ཁོ་ཚོ་འདྲ་གོ་འདུག་གས། Can you hear? Korean translation, can you hear? Okay. Oh, then good. Very good, very good. Very good. དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། ད་འོ་དེ་ད་གིན་ང་ད་དཔུང་གི་ཚོགས་བཞི་ཟེར་ཡག་དེ་མོས་པའི་དཔུང་། དེ་ནས་བརྟན་པ་ཟེར་ཡག་དེ། བརྟན་པའི་དཔུང་ཟེར་ཡག་དེ་ང་རྒྱལ་ཟེར་ཡག་དེ་མ་རེད། སེམས་ཀྱི་སྤོབས་པ་བྱས། སྤོབས་པ་ཟེར་ལབ་དུས་ཅིག་ག་སོགས་རེད། བོད་ཀྱི་སེམས་དེ་མཐོ་ཉམས་རེ་ཞིག་འདུག་ག་བྱས་ཙང་ང་རྒྱལ་གྱི་མིང་བཏགས་པ་རེད། ཉོན་མོངས་པའི་ང་རྒྱལ་དེ་མིན་པ་རེད། དེ་མིན་གཤམ་ཐོན་ཡོང་གི་རེད། མོས་དང་ང་རྒྱལ་ལམ་སྤོབས་པ་དེ་བརྟན་པའི་སྟོབས། དེ་ནས་ཉམས་ལེན་གང་བྱེད་ཡག་དེ་ལ་དགའ་ཞིང་སྤྲོ་བཞིན་དུ་འཇུག་པ། དང་དུ་བླངས་ནས། ད་དེ་དགའ་བའི་སྟོབས། དེ་ནས་དཀའ་ལས་ཁག་ན་མཚམས་བཞག་བྱས་སྔོན་ལ་ངལ་གསོ་རྒྱག་ཡག་དོར་བའི་སྟོབས། དེ་ནས་དངོས་གཞི་ལྷུར་ལེན་པ་ཟེར་ཡག་དེ་དྲན་ཤེས་ལྷུར་ལེན་པ། དེ་ལ་བརྟེན་ནས་འབྲས་བུ་ལུས་སེམས་དབང་དུ་འགྱུར་བ། དབང་སྒྱུར་སྟོབས། ལྷུར་ལེན་དབང་སྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཕྱིར་འབད་པར་བྱ། ད་ཐོག་མར་མོས་པའི་སྟོབས་སྐྱེ་ཡག་དེ་ལ། བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་གཞོམ་བྱ་སྟེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་སྦྱང་གི་ཡིན། སྒྲིབ་གཉིས་བག་ཆགས་དང་བཅས་པ་པས་སེལ་གྱི་ཡིན་ཟེར་ཡག་གི་དམ་བཅའ་བཞག་སྙིང་སྟོབས་སྐྱེས་ནས་ཡོད་པ་ཡིན་དུས་ཙང་ནས། གང་དུ་ཉེས་པ་རེ་རེ་ལའང་། བསྐལ་པ་རྒྱ་མཚོ་ཟད་གྱུར་པ། ཉེས་ཟད་རྩོམ་པ་དེ་ཡི་ནི། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་ཀོ་ཅིའི་ཕྱིར་སྙིང་མ་གས། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི། རང་ག་ཞུ་རེད། ད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ཨ་ནི་བའི་སྒྲིབ་གཉིས་བག་ཆགས་དང་བཅས་པ་བའི་སྦྱོང་གི་ཡིན་ཟེར་ནས་སེམས་བསྐྱེད། དེ་སྦྱོང་ཡག་གི་དོན་དག་ལ་བའི་བསྐལ་པ་ནས་བསྐལ་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ངས་ཨ་ནི་འབད་རྩོལ་བྱེད་ཀྱི་ཡིན་ཟེར་ཡག་གི་སེམས་ཅིག་བསྐྱེད་ནས་ངོ་ཐོག་ལག་ལེན་བཀལ་བའི་ཁ་ཐུག་ལ་ཡ། དེའི་ཆ་ཙམ་ཞིག་ཡོད་པའི་ད་ག་ཚོད་རེད། ལག་ལེན་ངོ་མའི་ཐོག་ལ་མེད་པ་ཆགས་པ་ཡིན་ན། ཨ་ནི་ད་བའི་ཐབས་སྡུག་རེད། བདག་ཀོ་ཅིའི་ཕྱིར་སྙིང་མ་གས། ད་ག་ད་ཁ་ཡོད་ལག་ཡོད་བྱེད་དགོས་རེད་གསུང་གི་འདུག་ག་དཔེ་ཡག་པོ་འདུག་ག་བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོས་གོམས་གྱུར་ན། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་སྐྱེས་ཏེ། དེ་ནི་ད་དེ་བཞིན་དུ་རང་གཞན་གྱི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་པའི་མཐར་ཐུག་པ། དེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་། འོ་ད་དེ་སྒྲུབ་སྙམ་པ་ཅིག་གིས་ང་ཚོ་བརྩོན་པའི་སྟོབས་ག་དེ་སྒྲུབ་སྙམ་པའི་དམ་བཅའ་བཞག་ནས་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་འབྲས་བུ་ཅིག་གི་ཡོན་ཏན་དཔག་ཏུ་མེད་པ་དེ་ཆ་རེ་རེ་ནས་སྒྲུབ་དགོས་པ་རེད། ད་ལྟ་ད་ལྟ་ནས་སྒྲུབ་དགོས་པ་རེད་མ་གཏོགས། ད་ལྟ་འབད་རྩོལ་གང་ཡང་མ་བྱས་པ། གློ་བུར་ལ་ཡ་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྤངས་རྟོགས་ཀྱི་ཡོན་ཏན་ཐོབ་ཡ་རྩ་བ་ནས་མེད་པ་རེད། ཁོ་ད་ལྟ་ནས་ཉི་མ་རེ་རེ་བཞིན་ནས་སྐྱོན་སྣ་ཁ་རེ་རེ་ནས་ཅིག་ཕར་ཉུང་གང་ཐུབ་བྱས། ཡོན་ཏན་སྣ་ཁ་རེ་རེ་ནས་ཡང་ཅིག་གསོག་གང་ཐུབ་བྱས་བྱས་ད་འདུག་སེ་འགྲོ་དགོས་པ་རེད་བ། དེ་འདྲ་ཡིན་དུས། དེ་འདྲ་རེད་པས། ད་ཁ་ཡོད་ལག་ཡོད་ཀྱི་ད་ལྟ་ནས་ཉིན་རེ་བཞིན་དུ་ཅིག་དགེ་རྩ་གསོག་ཡ་ཅིག་མ་བྱུང་ན། བདག་གི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་སྐྱེས་ཏེ། དེ་འདྲའི་འབྲས་བུ་ཅིག་གང་ནས་ཕྱིན་པ་ཡིན་ན། ཇི་ཞིག་ལྟར་རྙེད་སྐྱེ་བ་ནི། བདག་གིས་དོན་མེད་བྱས་པ་མཚར། བསགས་སྦྱང་བྱེད་ཐུབ་ཡ། ཚོགས་གསོག་སྒྲིབ་སྦྱོང་། མདོར་ན་རྣམ་མཁྱེན་གྱི་སངས་རྒྱས་ཀྱི་ས་ཡི་སྤངས་རྟོགས་ཀྱི་ཡོན་ཏན་སྒྲུབ་ཡག་གི་འགོ་རུ་ཆ་ཤས་ཅིག་ཆ་རེ་རེ་ནས་ད་ལྟ་འགོ་ཚུགས་ཐུབ་ཡག་ཅིག་དང་འགོ་ཚུགས་ཐུབ་ཡག་ཅིག་གི་གོ་སྐབས་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་འདི་མ་བྱས་པ་འདི་ཨེ་ནི་ཧ་ཅང་སྐྱོ་པོ་རེད་གསུངས་རེད། བདག་གིས་དོན་མེད་བྱས་པ་མཚར། བདག་གིས་བཅོམ་ལྡན་མ་མཆོད་ཅིང་། དགའ་སྟོན་ཆེན་པོའི་སྡེ་མ་བྱིན། བསྟན་ལ་བྱ་བ་མ་བྱས་དང་། དབུལ་པོའི་བསམ་པ་རྫོགས་མ་བྱས། འཇིགས་ལ་མ་འཇིགས་མ་བྱིན་དང་། ཉམ་ཐག་སྡེ་མ་མཆིས་ན་བདག། མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་བསྐྱེད་པར་ཟད། འོ་ད་བཅོམ་ལྡན་མཆོད་པ་ལ་སོགས་པ་ད་དེ་ཡི་དེ་མ་བྱས་པ་བྱས་བྱས་མི་ཚེ་སྟོང་ཟད་ལ་བཏང་པ་ཡིན་ན། ཨེ་ནི་མ་ཡི་མངལ་ལ་ཟླ་དགུ་རྔུལ་ཆུའི་སྡུག་བསྔལ་སྤྲད་ཡག་ཅིག་དང་། བཙས་པའི་གནས་སྐབས་ལ་མ་ལ་སྡུག་བསྔལ་སྐྱེ་ཡག་བཙས་ཟིན་ནས་ཨ་མ་ལ་བརྡབ་གསིག་བཟོ་ཡག་ད་དེའི་བཟོ་འདྲ་ཅིག་མ་གཏོགས་ཨེ་ནི་ག་གེ་མ་བྱུང་བ་རེད། ད་དུང་དེ་ལས་སྡུག་པ་གསོན་པའི་རིང་དེ་ལ་ཡ་མདའ་དཀྲུག་ཕུ་དཀྲུག་བྱས་ནས་མི་ཚེ་བསྐྱལ་རེ་ཡིན་ན། ད་མི་ལུས་ཐོབ་པའི་དགོས་དོན་མ་བྱུང་བ་རེད། དེ་ལས་མི་ལུས་མ་ཐོབ་ན་ཡག་གི་རེད། དེ་ལས་བྱོལ་སོང་ཞིག་སྐྱེས་བསྡད་ན། ད་ག་ཟེ་གི་མདའ་དཀྲུག་ཕུ་དཀྲུག་ཞིག་མ་རེད་པ། ད་ཁོ་མི་ལ་སྐྱེས། ཨ་ནི་རང་ཡང་ཕུང་གཞན་ཡང་ཕུང་། ད་ཨ་ནི་སེམས་ཅན་མང་པོ་ཅིག་ལ་ཡ་བརྡབ་གསིག་བཟོས་བསྡད་མཁན་ཆགས་པ་ཡིན། ད་དཔེ་ཐབས་སྐྱོ་བོ་རེད་པ། ང་ཚོ་མི་ཡི་གདོད་མ་ཚོ་ད་ཞེ་པོ་ཅིག་རེད་འདུག་ག་འཛམ་བུ་གླིང་འདི་སྒང་ལ་སྟག་དང་ཅིག་གཟིག་དང་ཅིག་དེ་ཚོའི་གྲས་ཀྱི་ཤ་ཟས་བྱས་ཤ་ཟའི་སེམས་ཅན་རེད། ཤ་ཟའི་གཅན་གཟན་རེད། ང་ཚོ་འདུག་བལྟས་པ་ད་ག་པས་དེ་ཚོ་ཤ་ཟ་ཁྲག་འཐུང་མཁན་པའི་ཞེ་པོ་ཅིག་སྡུག་པོ་མཐོང་འདུག་ག་ཡིན་ནའི་ཁོ་རང་གྲོད་ཁོག་ལྟོགས་ན་ཟ་གི་མ་གཏོགས་གྲོད་ཁོག་མ་ལྟོགས་པ་ཁ་ཐུག་ལ་རི་དྭགས་ཚོ་མཉམ་དུ་བསྡད་བསྡད་ཀྱི་འདུག་ག་རི་དྭགས་དེ་ཚོས་ཀྱི་འགྲོ་དགོས་སུ་མི་འདུག་ག་རེད་ད། ཁོ་རང་པའི་དམྱལ་ཚང་དམྱལ་རྒྱབ་འདུག་པ་ནང་བཞིན་རེད། ཁོ་རང་རི་དྭགས་དེ་ཁྲིད་དེ་བཞག་ཁོ་རའི་དམྱལ་ཚང་སོར་དེ་རེད། ཨིན་ཁོ་ལྷོད་ལྷོད་བྱས་གྲོད་ཁོག་མ་ལྟོགས་བར་དུ་བསྡད་བསྡད། གྲོད་ཁོག་ལྟོགས་པ་དང་ཨེ་ནི་དམྱལ་ཚང་སྒང་ལ་མཆོངས་ཕྱིན་བྱས། ང་ཚོ་མི་སོ་སོའི་གྲོད་ཁོག་རྒྱགས་པས་འགྲིག་གི་མ་རེད། ད་གཅིག་གི་རྣམ་རྟོག་འདྲ་མི་འདྲ་རེ་དོགས་འདྲ་མི་འདྲ་ཐོག་ནས་ཨ་མའོ་ད་མི་ས་ག་ཚོད་ད་ཁྲི་ཕྲག་འབུམ་ཕྲག་ལ་བརྡབ་གསིག་བཟོས་བྱས་ཨ་དཔེ་རྙོག་དྲ་རེད། ད་ལྷག་པར་དུས་རབས་20་དུས་རབས་19་པ་དང་20་པ་དང་དེ་ནང་ལོགས་ལ་ཨེ་ནི་གཏོར་བཤིག་གཏོང་ཡག་གི་ད་མཚོན་ཆའི་རིགས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས། ཨེ་ནི་དཔེ་མགོ་ལོག་རེད་པ། ད་དཔེ་རེད་ཤག་ཨ་དེ་འདྲ་ཡིན་དུས་ཙང་ནས་ཉམ་ཐག་སྡེ་མ་མཆིས་ན་བདག། མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་བསྐྱེད་པར་ཟད། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་འབྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། ད་སྔོན་ཆད་དང་ད་ལྟ་ཡིན་ན་ཡང་། འོ་ད་བདག་ནི་སྔོན་དང་སྔོན་མ་ཕན་ཆད་ཡིན་ནའི་ད་ཆོས་ལ་ག་ཚོད་རེད་བོད་སྐད་གོམས་འདྲིས་རོ་མེད་པ་ཆགས་ནས་ད་ལྟ་ཡིན་ནའི་བློ་ངན་འདི་འདྲ་ཅིག་རང་རང་ངམ་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་འདི་ཆགས་པ་རེད། ད་ལྟ་ཡིན་ནའི་མི་ལུས་ཐོབ། དཔེར་ན་ང་རང་ཚོ་འདྲ་བོ་ཆ་བཞག་ན། ཆུང་ཆུང་བྱིས་པའི་སྐབས་ནས་སངས་རྒྱས་ཀྱི་ཆོས་ཨ་མཆོག་ལ་ཐོས། ཅིག་བོད་སྐད་ཅིག་ག་སོགས་རེད་མིག་ཏུ་ལྟ་ས་རུ་ཡོད་བསྡད་པ་དེ་འདྲའི་ཅིག་རེད་དེ། ཡིན་ནའི་དོན་དམ་པའི་སོ་སོ་སེམས་ཀྱི་ནང་ལོགས་ནས་ཅིག་ཆོས་ཉམས་ལེན་བྱེད་འདོད་དང་ཆོས་ལ་ཅིག་ཡིད་ཆེས་དང་ཆོས་ལ་སྤྲོ་བ་རོ་མ་སྐྱེས་པ་བྱས་བྱས། དེ་འདྲའི་གི་ཐོག་ནས་ཕོངས་པ་འདི་འདྲ་འབྱུང་བར་འགྱུར། བྱུང་བར་འགྱུར། དེ་འདྲ་ཡིན་དུས་ད་འདས་པའི་ཉམས་མྱོང་གི་ཆ་ནས་ད་སུ་ཞིག་ཆོས་ལ་མོས་པ་གཏོང་། ཤེས་ལྡན་སུ་ཞིག་གིས་ད་ཆོས་ལ་མོས་པ་གཏོང་རྣམས་འདི་གསུངས་བཞག་དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། ད་དེ་འདྲ་ཞིག་རེད་བཞག་ད་སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་འབྱུང་བར་འགྱུར། ང་ཚོ་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། ད་ག་ནང་བཞིན་གྱི་པའི་སྣོད་ཀྱི་ག་སོགས་རེད་པའི་འབྱུང་བའི་གནོད་པ། བཅུད་ཀྱི་འཇིག་རྟེན་གྱི་ཨེ་ནི་འཁྲུག་ལོང་གིས་མཚོན་པའི་དེ་འདྲ་འདྲ་བའི་ད་འཇིགས་པ། མདོར་ན་དེ་ཐམས་ཅད་ལོ། དེ་བཞིན་དུ་ཨེ་ནི་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ་དེ་འདྲ་འདྲ་བའི་ད་སྡུག་བསྔལ་འདི་ཡིས་འདི། སྡིག་པ་སྤྱོད་ལས་འབྱུང་བར་འགྱུར། ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་དེ་ཡི། འབྲས་བུའི་ཡོན་ཏན་མངོན་མཆོད་འགྱུར། སྡིག་པ་བྱེད་པ་དེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་སྡིག་པ་དེ། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས་ཟེར་ནས། ད་དགེ་བ་ལ་མོས་པ། ད་དགེ་བ་ལ་ག་སོགས་རེ་བོད་ཀྱི་ཉམས་ལེན་བྱེད་འདོད་ཀྱི་མོས་པ། སྡིག་པ་ལ་ཡང་སྤོང་འདོད་ཀྱི་ད་མོས་པའམ་འདུན་པ། ཨ་ནི་སྐྱེ་ཡག་ལ་ཕན་ཡོན་གཉིས་པོ་དེ་བསམ་ནས། ད་སྐྱོན་དང་ཡོན་ཏན་བསམ་ནས་ད་དེ་འདྲ་བོ་བྱེད་དགོས་པ་རེད་གསུངས་ཤག་ད་ལས་འབྲས་ལབ་དུས་ཙང་ནས་སྡོམ་རུ་བརྒྱབ་པ་ཡིན་ན། ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་པོ་བྱས་ན་སྡུག་པོ་ཡོང་གི་རེད་ཟེར་ཡ་ཅིག་ད་བཟང་པོ་བྱས་ན། སྤྱིར་བཟང་དང་ངན་ཟེར་ཡ་དེ། བདེ་སྡུག་གི་སྒང་ནས་བསམ་བློ་བཏང་ན་མ་གཏོགས་གཞན་བཟང་ངན་བཞག་ཐུབ་ཡ་མི་འདུག་ག་བཟང་ངན་ཟེར་ཡ་དེ་ལྟོས་གྲུབ་རེད་པ། ད་ཁོ་སྡུག་བསྔལ་བདེ་སྡུག་དང་འབྲེལ་བའི་ཐོག་ནས་བཟང་ངན་བཤད་རྒྱུ་རེད། ད་ཆོས་ལུགས་གཞན་དག་ཚོའི་ཐོག་ནས་ཡང་ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་ལུགས་ལྟ་བུའི་ཡང་བཟང་དང་ངན་ཟེར་ཡ་གི་རྒྱུ་མཚན་གཞན་དག་ཐོག་ནས་གསུང་ཡ་ཡོད་མདོག་ཁ་པོ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས། རྟེན་འབྱུང་གི་ད་ག་སོགས་རེ་བོད་ཀྱི་ལྟ་གྲུབ་འདོད་མཁན་གྱི་ངོས་ནས་བཤད་པ་ཡིན་ན། བཟང་དང་ངན་ཟེར་ཡ་དེ་བདེ་སྡུག་ལ་འབྲེལ་རྒྱུ་རེད། བདེ་བ་དེ་རང་གི་ངང་གིས་འདོད་པ་ཡིན་ཙང་དེ་བཟང་པོ་ལ་ཆ་བཞག་སྡུག་བསྔལ་ཟེར་ཡ་དེ་མི་འདོད་པ་ཡིན་ཙང་དེ་ངན་པ་ལ་ཆ་བཞག་དེ་ལྟར་ན། བཟང་པོ་ཟེར་དུས་ཙང་ནས་ད་བདེ་བ་ཡོང་ཡ་གཅིག་ཡིན་ན་བཟང་པོ་རེད། ངན་པ་ཟེར་ཡ་དེ་སྡུག་བསྔལ་ཡོང་ཡ་གཅིག་ལ་ངན་པ་བརྩི་དགོས་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་བཟང་པོ་བྱས་ན་བཟང་པོ་ཡོང་གི་རེད་ཟེར་ཡ་དེ། བདེ་བ་ཡོང་ཡ་གཅིག་བྱས་པ་ཡིན་ན། རང་གིས་གཞན་ལ་བདེ་བ་ཡོང་ཡ་གཅིག་བྱས་པ་ཡིན་ན། འབྲས་བུ་དེ་རང་ལ་བདེ་བ་ཡོང་གི་རེད། གཞན་ལ་སྡུག་བསྔལ་ཡོང་ཡ། མི་བདེ་བ་ཡོང་ཡ། མ་སྐྱིད་པ་ཡོང་ཡ་ཅིག་བྱས་པ་ཡིན་ན། གཞན་ལ་ངན་པ་ཞིག་བྱས་པ་ཡིན་ན། དེའི་འབྲས་བུ་དེ་རང་ལ་ངན་པ་ཡོང་གི་རེད། བཟང་བ་ད། བཟང་པོ་བྱས་ན་བཟང་པོ་ཡོང་གི་རེད། ངན་པ་བྱས་ན་ངན་པ་ཡོང་གི་རེད། འོ་ད་འདི་ལས་འབྲས་དེ་ཡིན་པ་ད། སྤྱིར་ཡིན་ནི། རྒྱུ་དང་འབྲས་བུ་ཟེར་ཡ་དེ་ཁོ་ཆོས་ཉིད་རེད་འདུག་ག་རྒྱུ་འབྲས་ཟེར་ཡ་དེ། ཕྱི་ཡི་རྒྱུ་འབྲས་ཆ་བཞག་ནས་ཁོ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ། ནང་གི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ། དཔེར་ན་ཤེས་པ་ཡིན་ན་ཤེས་པའི་རྒྱུ་ལས་སྐྱེ་དགོས་ཡ་ཟེར་དེ་ཆོས་ཉིད་རེད་མ་གཏོགས་དེ་ལས་འབྲས་སྐད་ཆ་གང་མི་འདུག་བ། བདེ་བ་འདོད་པ་དེ་ལས་འབྲས་ཅིག་ཡིན་མ་ཡིན་ཆོས་ཉིད་མེད་འགྲོ། ཤེས་པ་ཅིག་ཡོད་པ་དང་ཤེས་པ་དེ་ལ་འདུ་ཤེས་ཡོད་པ་དང་། དེ་ལ་ཚོར་བ་ཅིག་འདོད་པ་དེ་ཕལ་ཆེར་ཆོས་ཉིད་རེད། ད་ཚོར་བ་བདེ་སྡུག་འདོད་པ་དེ། ཚོར་བ་བདེ་སྡུག་འདོད་པ་དང་མི་འདོད་པ་ཟེར་ཡ་དེ་ཕལ་ཆེར་ཆོས་ཉིད་རེད། ད་བདེ་སྡུག་ཡོང་ཡག་གི་རྒྱུ་དང་རྐྱེན་གྱི་ནང་ལོགས་ལ་ཡ་རང་བཞིན་གྱིས་ཡོང་བསྡད་ཡག་གི་རིགས་གཅིག་སྐྱེས་བུའི་བྱེད་པས་དང་ཀུན་སློང་གཅིག་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཞིག་བསྒྲུབས་ནས། རྒྱུ་གསར་པ་དེ་ལ་བརྟེན་ནས་འབྲས་བུ་ཅིག་ཡོང་བསྡད་ཡག་ཅིག་འོ་ད་དེ་འདྲ་དེ་སྐྱེས་བུའི་རྩོལ་བས་ཀུན་སློང་དང་འབྲེལ་བའི་ཐོག་ནས་བསྒྲུབས་བཞག་པའི་རྒྱུ་དང་རྐྱེན་གཅིག་གི་འབྲས་བུ་རང་དང་མཐུན་པའི་རང་དང་རྗེས་སུ་མཐུན་པའི་འབྲས་བུ་འབྱུང་ཡ་ད་དེ་ད་ང་ཚོ་ལས་འབྲས་ཟེར་ཡ་དེ་ཡིན་ས་རེད། ལས་ཟེར་ལབ་ན་བྱ་བ་རེད་བ། བྱས་ཙང་ཀ་བྱ་བ་ཟེར་ཡ་དེ་མ་གཞི་ཤིང་གི་ས་བོན་གྱིས་ཤིང་གི་འབྲས་བུ་སྐྱེད་པའི་བྱ་བ་བྱས་པ་ཟེར་ལབ་ད་ལབ་ཐུབ་ཀྱི་རེད་དེ། ཡིན་ནའང་ད་དེ་བྱ་བ་ཟེར་ཡ་དེ་གཙོ་བོ་བྱེད་པ་པོ་གཅིག་གིས་ཨེ་ནི་བྱ་བ་སྒྲུབ་པ་གཅིག་གི་བྱ་བ་ལ་བསམ་བློ་བཏང་ན། བྱས་ཙང་ལས་འབྲས་ཟེར་ལབ་དུས་བྱེད་པ་པོ་གཅིག་གིས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱ་བའམ། རྒྱུ་ད་བྱ་བ་ཅིག་གྲུབ། བྱ་བ་དེ་རྒྱུ་དང་རྐྱེན་ལ་ཕྱིན། དེ་འདྲ་འདྲ་བའི་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་འབྱུང་བསྡད་དེ་ལས་འབྲས་ཟེར་གྱི་ཡོད་རེད། རེད་བ། ས་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལས་བཟང་པོ་བསགས་ན་ཡག་པོ་ཡོང་གི་རེད། ལས་ངན་པ་བསགས་ན་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ལས་དགེ་སྡིག་གཉིས་པོ་དེ་ལ་ཨ་ནི་ག་ཚོད་ཕན་དང་གནོད་ཀྱི་མོས་པའམ་འདུ་ཤེས་ག་ཚོད་གསལ་པོ་ཅིག་སྐྱེས་པའི་ཐོག་ནས་ཨ་ནི་མོས་པ་སྐྱེ་དགོས་ཀྱི་རེད། ལས་འབྲས་ལ་མོས་པ་སྐྱེ་དགོས་ཀྱི་རེད། ད་དེ་ནས་མ། དེ་ནས་གསུངས་ད། རྒྱ་ཆེ་དྲི་བཟང་བསིལ་བའི་པདྨའི་སྙིང་པོ་ནས། རྒྱལ་བའི་གསུང་དཔེར་ན་དག་ཞིང་ད་སྐྱེས་པ་དེ་གསུང་གི་ཡོད་རེད། དག་ཞིང་སྐྱེ་ཡག་ཚུལ་རེད། བདེ་བ་ཅན་འདྲ་བོ། ཅིག་པདྨ་ལས་ཨ་ནི། དེ་ག་ས་ཆེ་བོ་དེ། ཨ་ནི་ཡང་སྐྱེ་བ་ལེན་ཡག་ལུས་ད་པདྨའི་ནང་ནས་སྐྱེ་ཡག་ཟེར་མཁན་འདི་ཟེར་གྱི་ཡོད་རེད། ཁ་སང་ངས་དཔེ་ཆ་ཞིག་མཐོང་བྱུང་ནི། འདི། ངས་འདི་རྟེན་གཞི་ཟབ་རུ་ཞིག་མཐོང་བྱུང་། བྱས་ཙང་བདེ་བ་ཅན་ལ་ཡ། བདེ་བ་ཅན་ལ་ཡ་ད་པདྨའི་ནང་ནས་ད་སྐྱེ་གི་ཡོད་རེད་ཟེར་བ། བྱས་ཙང་ཨ་ནི་བདེ་བ་ཅན་གྱི་ཅིག་ཞིང་གི་བཀོད་པ་དེ་ཚོ་གྲས་དེ་ཡིད་ཆེས་རུ་ཤ་རང་མ་བྱས་པ་བྱས་ཅིག་ཡིད་ཆེས་ར་མ་བྱས་པ་བྱས་པ་ཡིན་ན། ཡང་དགེ་རྩ་གཞན་དག་ཡོད་པ་ཡིན་ན་བདེ་བ་ཅན་ལ་སྐྱེ། པདྨ་ལ་སྐྱེ། པདྨ་དེ་ཁ་ཁྱོན་ནས་མ་ཕྱེ་བ་བྱས་བྱས་ལོ་མང་པོ་ཁ་ཟུམ་བྱས་བསྡད་དགོས་རེད། དེའི་ད་འདི་ད་ཁྲིམས་ཀྱི་བཟོ་སྟེ། དེའི་ག་ད་འབྲས་བུ་དེ་འདྲ་ཡོང་གི་རེད། དེ་འདྲ་ཞིག་དཔེ་ཆ་མཐོང་སོང་། ས་ག་ཡ་མཚར་བ་ཞིག་མཐོང་བ་རེད། པདྨའི་ནང་ལ་སྐྱེ། དག་ཞིང་ལ་སྐྱེ། པདྨའི་ནང་ལ་སྐྱེ། ཡིན་ནའི་པདྨ་དེ་ཁ་མ་ཕྱེ་བ་བྱས། ཁོ་དེ་ནང་ལ་ཏོག་ཙམ་འབུ་སུ་ཐོག་རུ་བྱུང་མེད་འགྲོ་ཚོད་རུ་བྱས་ན་ཨ་ནི་འབུ་སུ་ཐོག་རུ་དེ་ལོ་བརྒྱ་ཕྲག་ཁ་ཤས་འདུག་སེ་མྱོང་བསྡད་ཡ་རོ་དེ་འདྲ་ ཡིད་ཆེས་མ་བྱས་ན་དེ་ཡོང་གི་ཟེར་ཞིག་འདུག་ང་དེ་འབྲས་བུ་དེ་གཅིག་མེད་པ་ཡིན་མིན་དེ་ངས་འབྲས་བུ་དེ་འཇབ་ཕྱིན་ཆུ་རེད་དེ་མཐོང་བར་ངས་བསམ་ན་ལ་ལ་ཡ། བྱས་ཙང་ག་པདྨའི་ནང་གཉིད་ཉལ་ཞིག་བསྡད་ནས་འགྲིག་མ་རེད་ནི། ལོ་500་པདྨའི་ཁ་མ་ཕྱེ་བ་ཅིག་ཟུམ་བསྡད་པ་ཡིན་ནི་ལྷོད་ལྷོད་ཅིག་བསྡད་བཞག་ན། མི་འགྱིང་ར་ཡོད་པ་དེ་འདྲ་ཡིན་ན་དེ་སྐྱིད་པོ་མེད་འགྲོ་བསམ་གི། འོ་དེ་རྒྱ་ཆེ་དྲི་བཟང་བསིལ་བའི་པདྨའི་སྙིང་པོར་གནས། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བརྗིད་སྐྱེད་བྱེད་པ། ཐུབ་འོད་ཀྱིས་རྒྱས་པདྨ་ལས་བྱུང་ལུས་མཆོག་ཅན། རྒྱལ་བའི་མདུན་ན་རྒྱལ་བའི་མདུན་གནས་ད་ཡོངས་འཛིན་རྒྱལ་བའི་མདུན་ན་གནས་ཤིང་། དེ་ལྟ་བུའི་སྒོ་ནས་བདེ་གཤེགས་སྲས་སུ་ཡོང་ཡག་དེ་དགེ་བ་ལ་བརྟེན་ནས་ཡོང་གི་རེད། དགེ་བས་འགྱུར། དང་དེ་ལས་ལྡོག་སྟེ་སྡིག་པ་བསགས་ན། གཤིན་རྗེའི་སྐྱེས་བུས་པགས་པ་མ་ལུས་བཤུས་པས་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་བསྣུན། ཤ་ཡི་དུམ་བུ་བརྒྱར་ལྷགས་ཤིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར། ལྷུང་བ་མི་དགེ་མང་པོས་འགྱུར། དེ་ལྟར་དགེ་སྡིག་གཉིས་ཀྱི་འབྲས་བུ་བཟང་ངན་ཞེ་པོ་ཅིག་གི་ད་བའི་ཧེ་བག་ཡོད་བསྡད་པ་དེའི་དེ་མར་གསུངས་ནས། རྒྱུ་མཚན་དེ་ལྟ་བས་ན། དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། ད་འདི་ནས་མར། བརྟན་པའི་སྟོབས་སམ། ང་རྒྱལ་གྱི་སྟོབས་ཟེར་ད་དེ་ཡིན་པ་རེད། ད་འདི། མདོ་ཕལ་པོ་ཆེའི་ནང་ལ་རེད་ཤག་མདོ་ཕལ་པོ་ཆེ་ཟེར་ཡ་ང་ཚོ་བོད་སྐད་ནང་ལོགས་ལ་ཡང་མདོ་སྡེ་ཕལ་པོ་ཆེ་པོ་ཏི་དྲུག་ཡིན་པ་ཡོད། ངས་སྔ་མོ་དེ་ལུང་ཞུས་པ་ཡིན། ཆེད་མངགས་བྱས་བྱས། མདོ་སྡེ་ཕལ་པོ་ཆེ་བྱས། ཁུ་ནུ་དགེ་བཤེས་རིག་འཛིན་བསྟན་པའི་སྐུ་མདུན་ནས་ངས་ལུང་དེ་ཞུས་པ་རེད། ཡུམ་ཉི་ཁྲི་བྱས། བརྒྱད་སྟོང་བྱས། ཨོ་ཨེ་ནི། མདོ་སྡེ་ས་བཅུ་པ་བྱས། ཨེ་ནི་གཅིག་པུ་ག་རེ། མདོ་སྡེ་དགོངས་འགྲེལ་བྱས། དེ་དྲང་ངེས་གཉིས་པོ་དེ་རྗེ་རིན་པོ་ཆེ་གང་དུ་ལེགས་བཤད་སྙིང་པོའི་ཁུངས་གཏུགས་ས་དེ་གཉིས་པོ་དེ་ཡིན་པ་ཡིན་ཙང་། དེ་གཉིས་པོ་དེ་ལུང་ཞུས། དེ་ནས་མདོ་སྡེ་ཕལ་ཆེན་ལུང་ཞུས་ཡིན། མདོ་སྡེ་ཕལ་པོ་ཆེ། དེ་ཙང་འོ་ད་མདོ་སྡེ་ཕལ་པོ་ཆེ་བྱང་ཆུབ་སེམས་དཔའི་བསླབ་བྱ་སྟོན་གྱི་ཡོད་རེད། བསླབ་བྱ་སྟོན་པའི་གཞུང་རྒྱས་ཤོས་དེ་ཡིན་པ་རེད། ཁྱེད་རང་ཚོ་རྒྱ་ནག་འགྱུར་ལ་ཡ་མདོ་སྡེ་ཕལ་པོ་ཆེ་དེ་པོད་མང་པོ་ཡོད་རེད་ཟེར་འདུག་བ། ཕལ་ཆེར་ཀའུ་རི་ཡའི་འགྱུར་ནང་ལོགས་ལ་ཕལ་ཆེར་ཡིན་ས་རེད། མདོ་སྡེ་ཕལ་པོ་ཆེ་རྒྱས་པོ་ཅིག་རེད། ང་ཚོ་བོད་སྐད་ནང་ལོགས་ལ་པོ་ཏི་དྲུག་མ་གཏོགས་ཡོད་མ་རེད། ད་མདོ་སྡེ་ག་ཟེར་མདོ་ཕལ་པོ་ཆེ་ནང་གི་རྡོ་རྗེ་རྒྱལ་མཚན་གྱི་ལེའུ་ཟེར། རྡོ་རྗེ་རྒྱལ་མཚན་གྱི་ལེའུ་དྲུག་པ་ནས་བཤད་པ་ཡིན་འདུག་རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་དང་པོར་འབྱོར་པ་བརྟགས་ནས་ནི། དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་རྟོགས་པར་མི་བྱའོ། ད་ཁ་སང་བདག་ལས་ཕྱིན་སོང་ཨ། ད་ཅིག་ཆོས་དང་འཇིག་རྟེན་གྱི་བྱ་བ་གང་ཡིན་ནའི་སྒྲུབ་ཐུབ་དང་མ་ཐུབ་བསམ་བློ་ཡག་པོ་ཞིག་བཏང་། དེ་སྒྲུབ་ཐུབ་པ་དེ་དགེ་མཚན་ཡོང་ས་རེད། འདོད་དོན་འགྲུབ་ས་རེད་བསམ་པ་ཅིག་ཡོང་གི་འདུག་ན་ཨ་ནི་བྱ་བ་དེ་བརྩམས། ཨ་ནི་ཚོད་ཐིག་ལ་མ་ཐིག་ལ་ཡ་ཅིག་ང་རྒྱལ་དང་ཁོང་ཁྲོ་དང་དེ་འདྲས་ཀྱི་ཐོག་ནས་ཚབ་ཚུབ་བྱས་བྱས་འགོ་བཙུགས་པ་ཡིན་ཞིང་ཨ་ནི་གཞུག་གུ་ང་ཚོ་སྤྱིར་བཏང་ཕལ་སྐད་དུ་བ་སོ་ནས་པའི་སྦོ་ལོག་བྱས་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་འདུག་བ། འཛམ་བུ་གླིང་ད་ག་ས་ག་ལ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་འོ་དེ་གསུང་གི་ཡོད་རེད། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་རྟོགས་པར་མི་བྱའོ། ཨེ་ནི་ཚེ་འདི་ལ་ཡ་ག་སོགས་རེད་བོད་ཀྱི་བྱ་བ་འགོ་བཙུགས་ནས་མཇུག་མ་འགྲུབ་པའི་ག་ད་ཕམ་ཉེས་ཕྱིན་པ་དང་ཨ་ཅང་ཅང་དེ་དེ་འདྲའི་འདྲ་བོ་གོམས་ཡོང་དུས་ཙང་ནས་སྐྱེ་བ་རྗེས་མ་ཚོ་ལ་ཡིན་ནའི་ལས་ཀ་ག་སོགས་རེད་མགོ་ཡོད་མཇུག་མེད་ཤ་སྟག་ཆགས་ཀྱི་རེད་བཤད་པ་ད། སྐྱེ་བ་གཞན་དུ་དེ་གོམས་ཤིང་། སྡིག་དང་སྡུག་བསྔལ་འཕེལ་བར་འགྱུར། གཞན་དུ་འབྲས་བུའི་དུས་ཀྱང་ནི། དམན་འགྱུར་དེ་ཡང་འགྲུབ་མི་འགྱུར། བརྩམ་རྒྱུའི་བྱ་བ་གཞན་སྒྲུབ་མི་ཐུབ་པ་དང་། བརྩམས་པའི་བྱ་བའི་འབྲས་བུ་ཡང་དམན་པ་ཅིག་མ་གཏོགས་ཡོང་གི་མ་རེད་གསུངས་ཡིན་པ་རེད། དམན་འགྱུར་དེ་ཡང་འགྲུབ་མི་འགྱུར། ད་དེ་འདྲ་ཡིན་དུས་ཙང་ནས་ང་རྒྱལ་སྐྱེ་དགོས་ཀྱི་རེད། སྤོབས་པ་སྐྱེ་དགོས་ཀྱི་རེད། སྤོབས་པ་ག་འདྲ་སྐྱེ་དགོས་རེད་ལབ་ན། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ། ང་རྒྱལ་གསུམ་བཞག་ང་རྒྱལ་ལམ་སྤོབས་པ། ངས་ཐུབ་ཀྱི་རེད། ངས་བྱེད་བསམ་པའི་ད་སྤོབས་པ་འདི་རེད། གསུམ་པོ་དག་ལ་ང་རྒྱལ་བྱ། ད་ལས་ཀྱི་ང་རྒྱལ་ག་རེ་ཟེར་ན། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ཅིག་གཞན་དང་ཧ་རུ་བ་རུ་བྱེད་མཁན། ཧ་རུ་བ་རུ་བྱས་བྱས་གཞན་དག་ཅིག་བྱེད་མཁན་བྱུང་ན་སོ་སོ་མཉམ་དུ་ཕྱིན། གཞན་དག་བྱེད་མཁན་མ་བྱུང་ན་སོ་སོ་ཡང་འདུག་ཞིག་སོ་བོར་བྱས་བསྡད་དེ། ད་དེ་འདྲ་ཟེར་གྱི་ཡོད་རེད། ད་ཨ་འདྲ་འདི་ད་ག་འདྲ་ཆོས་སྒྲུབ་ཡག་རེད་པ། ད་ཆོས་སྒྲུབ་ཡག་ལ་སོ་སོ་ང་རྒྱལ་སྐྱེ་དགོས་པ་རེད། རང་གཅིག་པུས་སེམས་ཐག་བཅད་བྱས་སྒྲུབ་དགོས་རེད། ཉོན་མོངས་དབང་མེད་འཇིག་རྟེན་འདི། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ། སེམས་ཅན་གཞན་དག་ཚོས་ཨ་ནི་དེ་འདྲ་འདྲ་བོའི་ག་ཟེར་རེད་ད། ཅིག་ཉོན་མོངས་པའི་གཞན་དབང་དུ་སོང་། ཨ་ནི་སྤོབས་པ་མེད་པ་བྱས། ད་གང་ལྟར་མ་རྟོགས་པ་དང་ལོག་པར་རྟོག་པ་དང་མ་རིག་པ་དང་དེ་འདྲ་གི་གཞན་དབང་གིས་སྒྲུབ་ཐུབ་ཀྱི་ཡོད་མ་རེད། ང་ད་ལྟ་དེ་འདྲ་འདྲ་བའི་ད་བླང་དོར་གྱི་གནས་ཤེས། ཨ་ནི་ཉམས་ལེན་གྱི་སྙིང་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཤེས། དེའི་གྲོགས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པའི་ཚུལ་ཕྲན་བུ་གོ་ཐོས་ཤེས། དེ་འདྲས་ད་ཡོད་པའི་སྐབས་འདི་ལ་ཡང་ད་ངས་སུ་ལ་ཡང་བོད་སྐད་ལྟོས་མི་དགོས་པ། སུ་ལ་ཡང་ལྟོས་པ་མེད་པ། ང་རང་གིས་ཉམས་ལེན་ཚུལ་བཞིན་དུ་སྒྲུབ་བསམ་པ་བྱེད་དགོས་ཀྱི་ཡོད་རེད། དེ་བས་བདག་གིས་འདི་བྱའོ། གཞན་དག་དམན་པའི་ལས་བྱེད་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག། གཞན་དག་ཚོས་བྱ་བ་ཕལ་པ་སྙིང་པོ་མེད་པ། འབྲས་བུ་མེད་པ། དེ་འདྲའི་ལ་ཡིན་པས་ད་མི་ཚེ་བྲལ་ནས་དཀའ་ལས་རྒྱག་གི་ཡོད་རེད། ཁ་ཤས་མི་རབས་བྲལ་ནས་དཀའ་ལས་རྒྱག་གི་ཡོད་རེད། ད་དེ་ལས་དཀའ་ལས་ད་ག་རྒྱག་གི་ཡོད་ན་ད་སྙིང་པོ་ཡོད་པ། ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡ། རང་གཞན་ཀུན་ལ་ཕན་བདེ་ཡ། དེ་འདྲའི་དེ་སྒྲུབ་ཡ་ལ་ད་ངེས་པར་དུ་སྤོབས་པ་སྐྱེ་དགོས་རེད་གསུངས་རེད། བདག་ཉིད་ཀྱང་ཇི་ལྟར་འདུག། ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག། ད་ཉོན་མོངས་པའི་ང་རྒྱལ། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཅེས་བཤད་དེ་ནང་གི་ང་རྒྱལ་དེའི་དབང་གིས་བྱས་པ་མ་རེད། ང་རྒྱལ་གྱིས་བྱས་ཡོང་དུས་ང་རྒྱལ་ཟེར་ཡ་དེ་རྒྱུ་མཚན་ཡང་དག་པ་མེད་པ། འཇིག་ལྟས་གཞི་བྱས་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་མེད་པ་ལ་ཡོད་བསམ་པའི་ང་རྒྱལ་བྱས་དེ་དེ་ཕུང་ཡོང་གི་ཡོད་རེད། ད་དེ་སྤོབས་པ་ཟེར་ཡ་དེ་རྒྱུ་མཚན་ལྡན་པ། རེད་དང་། བློ་ཚད་མས་དྲངས་པའི་སྤོབས་པ། ཚད་མས་དྲངས་པའི་བློ་གཟེངས་མཐོ་བ་བྱས་ད་འདི་སྤོབས་པ་ཡིན་པ་རེད། རྒྱུ་མཚན་མེད་བསྡད་པ། བརྟག་ཞིབ་བྱས་ན་ཁུངས་མེད་བསྡད་མཁན། སོ་སོ་ཧ་ལོག་བསྡད་མཁན། ཨེ་ནི་སེམས་ཁེངས་པའི་རྣམ་པ་དེ་ང་རྒྱལ་ཡིན་པ་རེད། དེ་འདྲ་ཡིན་དུས་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་རྩོལ་བ་དོར་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་སྐྱེད་བྱེད་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། ཞེས་དང་། ཡང་དང་། ངས་འདི་བྱ་ཆོག་གི་འགྲོ།